ཨོ་ཡ། བཀྲ་ཤིས་བདེ་ལེགས། ད་ད་ལྟ་སླེབས་ཚར་སོང་། ད་སླེབས་པ་མ་ཡིན་ད་ཅིག་ཨོ་ཏོ་ཏོ། ད་ཅིག་ཁང་པ་གང་ལ་གང་ས་ལྟ་མཁན་འདྲ་བོ་དེ་འདྲའི་བྱུང་སོང་བ། ཁ་ཤས་ནི་མཉམ་པོ་དངོས་གནས་ཁོ་རང་སྐད་ཆ་ཡག་པོ་བཤད་བྱུང་སོང་། ད་ཁ་ཤས་ཀྱིས་ཅིག་ད་ཞེ་དྲག་བཤད་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་ལ། སྤེན་པ་ཚེ་རིང་ཁོ་རང་ད་རྒྱལ་ཁ་ཐོབ་ཡ་དེ་ད་དམངས་གཙོ་གི་རྒྱལ་ཁ་རེད། ད་དེ་འདྲ་བཤད་མཁན་མི་དེ་འདྲའི་ཁ་ཤས་བྱུང་ཟེར་བ། དེ་ཚོ་ད་དེ་ཚོ་ལ་སྤྱིར་བཏང་ནས་ངས་གསལ་བཤད་ཡག་པོ་བྱས་ཡོད། སྤྱིར་བཏང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དམངས་གཙོ་གི་མཚན་ཉིད་དང་། དམངས་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་དུས། མི་གྲངས་མང་བ་ཡིན་ན་དེ་དམངས་གཙོ་གི་མི་གྲངས་མང་བ། འོས་ཤོག་བླུགས་མཁན་དེ་གྲངས་མང་པོ་ཡོད་པའི་རྒྱུ་མཚན་གྱིས་གལ་སྲིད་འོས་མི་དེ་རྒྱལ་ཁ་ཐོབ་པ་ཡིན་ན་དེ་དམངས་གཙོ་གི་རྒྱལ་ཁ་ཡིན་པ་ལ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་དང་། བྱས་ཙང་ད་ཅི་འཛམ་བུ་གླིང་གི་དམངས་གཙོའི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་ནས་ཕྱིན་ནས། ད་དམངས་གཙོ་གི་འགྲོ་སྟངས་ཀྱི་དབང་དུ་བྱས་པ་ན་དེ་ལ་quantitative assessment and qualitative character ད་གཉིས་དགོས་ཡོད་དེ། ངེས་པར་དུ་དགོས་ཡོད། ད་དེ་དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ་ལ་ངེས་པར་དུ་ད་ང་ཚོ་ངོས་འཛིན་བྱེད་ཆེད་ལ་ག་རེ་དགོས་ལབ་དུས། Qualitative and quantitative ལ་གཉིས་ཡོད་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ད་ལྟ་སྤེན་པ་ཚེ་རིང་ཁོ་སྟ་གོན་གྱི་ད་ཅི་འོས་ཤོག་ནང་ལ་ཁོ་ཅི་སྲིད་སྐྱོང་གི་འོས་མི་ཐོག་ལ་དཔེ་ཧ་ལས་ཀྱི་དཔེར་ན་ཅི་འོས་ཤོག་གྲངས་ཆེན་པོ་ཅིག་གི་སྒོ་ནས་ད་ཐོབ་བསྡད་པའི་སྐབས་སུ། ད་ཅི་ཁོ་ལ་ང་ཚོ་གི་ད་ཅི་ག་ལབ་དུས་ཁོ་རང་གི་འོས་ཤོག་ཁོ་ལ་འོས་ཤོག་དཔེར་ན་ཅིག་ཐོབ་འོས་པ་མ་ཡིན་པ། ཁོ་རང་གི་ལོ་ལྔའི་ནང་ལ་ལས་ཀ་བྱེད་སྟངས་དེའི་སྐོར་ལ་ང་ཚོས་སྐྱོན་བརྗོད་བྱས་རོགས། ད་དེའི་ཕྱོགས་ལ་མི་མང་པོ་ཅིག་གིས་ཁ་པར་སླེབས་ནས་ཁ་ཤས་ཀྱིས་ད་ནས་ད་བཤད་མ་ཞིག་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ཨེ་ནས་མི་མང་གི་འོས་ཤོག་བླུགས་ནས་ཐོབ་ཆོག་རེད། དམངས་གཙོ་གི་རྒྱལ་ཁ་རེད་ཟེར་ལབ་འདུག་དེ་རྩ་བ་ཉིད་ནས་ཁོ་རང་མ་རེད་ད། ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་དེ་ཧ་ལས་ཡ་ཆུང་ཆུང་རེད་འདུག་མང་གཙོ་གི་མཚན་ཉིད་ལ་ཡིན་ཆོག་ར། མང་གཙོ་གི་ཐོག་ནས་དཔེར་ན་རྒྱལ་ཁ་ཐོབ་ལོ་ཉིན་དེ་མཚན་ཉིད་ག་འདྲ་ཅིག་ལ་བཞག་དགོས་ལབ་དུས། མི་གྲངས་མང་བ། འོས་ཤོག་བླུགས་མཁན་གྲངས་མང་པོ་ཡོད་པའི་རྒྱུ་མཚན་གྱིས་ཕར་ཕྱོགས་དུ་ཕ་རོལ་པོ་དེ་ཐོབ་པ་ཡིན་ན་དེ་ལ་ང་ཚོ་མང་གཙོ་གི་རྒྱལ་ཁ་རྩ་བ་ཉིད་ནས་ལབ་གི་མ་རེད། དེའི་ཐོག་ལ་ག་རེ་དགོས་ལབ་དུས། Quantitative assessment and qualitative character ལབ་མཁན་དེ་ངེས་པར་དུ་དགོས་པ་དེ། འོས་ཤོག་བླུགས་མཁན་དེ་གིས་རོ་དེ་ལ་རྒྱབ་ལ་བཟུང་འདུག་དེ་ལ་དངོས་གནས་ཁོ་རང་ད་ཅི། དེ་ཚོ་ངེས་པར་དུ་ང་ཚོ་ལྟ་དགོས་རེད། རྒྱབ་ལྗོངས་ག་འདྲས་ཅིག་འདུག་རོ། འོས་ཤོག་བླུགས་པའི་སྐབས་སུ། གལ་སྲིད་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཅིག་ལ་ད་ཅི་ད་ལྟ་དཔེར་ན་སྟ་གོན་གྱི་ནས་འོས་ཤོག་ཕོན་ཆེ་པོ་ཅིག་ཐོབ་པ་རེད་བ། ད་དེ་ཁོང་ཚོ་ག་ལ་ཡང་དམངས་གཙོའི་རྒྱལ་ཁ་རེད་ཟེར་ལབ་ད། དེ་ང་ཚོ་དམངས་གཙོའི་རྒྱལ་ཁ་ལ་རྩ་བ་ཉིད་ནས་ཁོ་ངོས་འཛིན་བྱེད་ཀྱི་མ་རེད། འོས་ཤོག་ལེན་མཁན་གྲངས་མང་པོ་ཡོད་པའི་རྒྱུ་མཚན་གྱིས། དེ་ནས་སྤེན་པ་ཚེ་རིང་ལ་དཔེར་ན་འོས་ཤོག་གྲངས་མང་པོ་ཐོབ་པའི་རྒྱུ་མཚན་གྱིས་ཁོ་ལ་དམངས་གཙོའི་རྒྱལ་ཁ་ལབ་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་སྤྱིར་བཏང་དེའི་སྐོར་ལ་ད་ང་ཚོ་གིས་དཔེ་དང་བཅས་པའི་སྒོ་ནས་བཤད་པ་ཡིན་ན། དཔེར་ན་ཆ་བཞག་པ་ན་དེ་ནས་ལི་བི་ཡ་ལ་ཟེར་དེ་ནས་རྒྱལ་ཁབ་དེའི་ནང་ནས་ལོ། དེ་ནས་ག་དཱ་ཧྥི་ལབ་མཁན་དེ། དེ་ནས་ད་ལྟ་ད་ཅིག་སི་རི་ཡ་ནང་ལ་ཨ་སཱད་ལབ་མཁན་དེ། དེ་ནས་དཔེར་ན་ཨི་རག་ནང་ནས་ས་དམ་ཧུ་སེན་ལབ་མཁན་དེ། ད་དེ་ཚོ་ཚང་མ་ཅིག་ག་དུས་ཡིན་ན་དཔེར་ན་འོས་ཤོག་བླུགས་པའི་སྐབས་སུ་གྲངས་མང་པོ་ཞེ་པོ་ཅིག་ནས་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་ལ་འོས་ཤོག་དེ་བླུགས་པའི་སྐབས་སུ་རེད་བ། ཁོ་རང་ཚོ་ལ་འོས་ཤོག་བླུགས་ཡ་གི་ཐོབ་ཐང་ཆ་ཚང་མི་གཞན་དག་གི་ཐོག་ནས་བརྒྱུད་སྐུལ་བྱེད་མ་དགོས་པ། རང་དབང་དང་བཅས་པའི་སྒོ་ནས་འོས་ཤོག་བླུགས་ནས་ས་དམ་ཧུ་སེན། ཨ་སཱད། ལི་བི་ཡ་གི་ད་ལྟ་ཨོ་མ་པི་རི་སི་ཌེན་ཊི་ཤི་འགྲོ་མཁན་དེ་རེད་བ། ད་ཁོ་དང་བཅས་བསད་པ་རེད་བ། ཨ་ནི་ག་དཱ་ཧྥི་ལ་སོགས་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གཅིག་དང་ཁོང་ཚོ་ལ་འོས་ཤོག་བླུགས་མཁན་དེ་ཚོ་ལ་གཅིག་རང་དབང་ཡོད་པའི་རྒྱུ་མཚན་གྱིས་བླུགས་ཡོད་མ་རེད། དེ་ལ་authoritative ལབ་དུས་ད་ཅིག་དེའི་རྗེས་ལ་ཕྱི་ལོགས་ཀྱི་ཅིག་མི་དཔལ་འབྱོར་གྱི་ཐོག་ནས་དཔེར་ན་ནུས་པ་ཡོད་རྒྱུ། ཆབ་སྲིད་ཀྱི་ཐོག་ནས་དཔོན་པོ་དཔེར་ན་ཏོག་ཙམ་འགན་ཡོད་རྒྱུ་ཁོང་ཚོ་གིས་རྒྱབ་སྐྱོར་བྱས་ནས་རེད་བ། རྒྱབ་སྐྱོར་བྱས་ནས་ཨ་ནི་འོས་ཤོག་ཐོབ་པ་དེ་འདྲ་དཔེ་མང་པོ་ཡོད་རེད། དེ་སོང་ཙང་ང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་རེད་བ། ཅིག་ང་ཚོ་རྗེས་སུ་འབྲངས་བྱས་ནས་འོས་ཤོག་བླུགས་ནས་ཐོབ་མཁན་རྒྱལ་ཁ་ཐོབ་མཁན་དེ་ལ་ང་ཚོ་ངེས་པར་དུ་ག་རེ་དགོས་ལབ་དུས་ཁྱད་ཆོས་གཉིས་ངེས་པར་དུ་ཚང་དགོས་ཀྱི་རེད། དང་པོ་དེ་ག་ལབ་དུས་quantitative assessment ལབ་འདུག quantitative assessment ལབ་མཁན་དེ་འོས་ཤོག་བླུགས་པའི་སྐབས་སུ་བླུགས་མཁན་དེ་དཔེར་ན་གྲངས་མང་པོ་ཅིག་ཡིན་པ་བྱས་ལ་དེ་ལ་ག་དགོས་འདུག qualitative character ལབ་དུས་འོས་ཤོག་བླུགས་མཁན་དེ་གི་རྒྱབ་ལྗོངས་དེ་ལ་ག་རེ་དགོས་ལབ་དུས་འོས་ཤོག་གི་དཔེར་ན་ཅིག་མཚན་ཉིད་དེ་ཚོ་ཤེས་མཁན། འོས་ཤོག་ལབ་མཁན་དེ་གི་ནུས་པ་མཐོང་གི། འོས་ཤོག་ལབ་མཁན་དེ་གི་རིན་ཐང་ཤེས་མཁན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། རེད་བ། དེ་སོང་ད་དེ་ནས་དཔེར་ན་འོས་ཤོག་བླུགས་ནས་དཔེར་ན་ཕར་ཕྱོགས་ཐོབ་མཁན་དེ་ཡིན་རེད་བ། ཐོབ་པའི་སྐབས་སུ་ཁོ་ཐོབ་ཐང་དེ་རེད་བ། Free and fair election ལབ་འདུག་བ། འོས་ཤོག་བླུགས་པའི་སྐབས་སུ་དེའི་སྦོག་ལ་ཟང་ངེ་ཟིང་གི་ཉག་ག་ཉོག་ཁྱོན་ནས་མེད་འཇོག་རེད་བ། དེ་འདྲ་ཅིག་དེ་ནས་བླུགས་པའི་སྐབས་སུ་དཔེར་ན་འོས་ཤོག་ཐོབ་ས་གི་མི་དེ་རྒྱབ་ལྗོངས་ལ་ལྟ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་ད། དེ་ལྟར་སྤྱིར་བཏང་འགྲོ་སྟངས་དེ་འདྲ་རེད་ད། ད་དཔེ་འདྲ་བོ་ཆ་བཞག་ན་སྤེན་པ་ཚེ་རིང་ཡང་བསྐྱར་དཔེར་ན་ལོ་5་སྲིད་སྐྱོང་བཞག་དགོས་ཀྱི་འདུག་དང་མི་འདུག་ཁོ་རང་གིས་སྔོན་མ་ལོ་5་2020་ནས་བྱས་2021་ནས་བྱས་ནས་2026་བར་དུ་ཁོ་རང་གིས་བྱས་རྗེས་དཔལ་འབྱོར་གྱི་ཐོག་ནས་བསྡུ་སྒྲུབ་ག་རེ་བྱས་ཤག་ཆབ་སྲིད་ཀྱི་ཐོག་ནས་ཁོས་ཀྱིས་དཔེར་ན་ད་ཅིག་འཛམ་བུ་གླིང་གི་དཔེར་ན་རྒྱལ་ཁབ་ཀྱི་སྡིངས་ཆའི་ཐོག་ཏུ་ང་རང་ཚོ་གི་དཔེར་ན་ཅིག་བོད་ཀྱི་རྩ་དོན་ཐོག་ལ་སྐད་ཆ་ག་ཚད་བཤད་ཐུབ་ཐུབ་དེ་གི་ནུས་པ་ག་ཚད་ཐོན་ཤག་རེད་བ། དེ་མ་རེད། དེ་ནི་གཅིག་དཔལ་འབྱོར་དང་དེ་ནི་ཤེས་བྱ་ཡོན་ཏན་ཐོག་ནས་ཁོས་ག་ཚད་ཅིག་ཡ། དེ་འདྲའི་བྱས་ན་ང་ཚོ་གི་རྒྱབ་ལྗོངས་དེ་ཚོ་ལ་ལྟ་བྱས་ནས་གལ་སྲིད་ཁོ་ལ་འོས་ཤོག་བླུགས་བྱས་ནས་ཁོ་ཐོབ་པ་ཡིན་ན་རེད་བ། ཁོ་རང་གི་སྔོན་ཁོ་རང་ཡག་པོ་བྱས་ནས་ཐོབ་པ་ཡིན་ན་དེ་ལ་དངོས་གནས། It means he win also, he is a winner of the democracy རེད་བ། དེ་སོང་ཙང་ཁོ་དམངས་གཙོ་གི་ད་རྒྱལ་ཁ་ཐོབ་པ་ཟེར་ལབ་ལ་སོ། དེ་འདྲ་བྱས་པ་ལ་ད་དེ་ནི་ང་ཚོ་དེ་ལ་དཔེར་ན་ཅག་དམིགས་བསལ་ད་དེ་ལ་ཁི་ཡས་ཀྱི་ཡོད་མ་རེད་བ། ཡིན་ན་ཡང་ད་ད་ལྟ་ངས་ཀྱི་ཅེ་སྤེན་པ་ཚེ་རིང་ལ་དཔེར་ན་སྟ་གོན་དོན་ནས་དཔེར་ན་ཅིག་འོས་ཤོག་དཔེར་ན་གྲངས་མང་པོ་ཞེ་པོ་ཅིག་ཐོབ་པའི་སྐབས་སུ་ད་དེ་ངའི་ཐོབ་ཐང་དེ་ཁོ་ལ་དཔེར་ན་གྲངས་མང་པོ་དེ་འདྲ་དཔེར་ན་ཐོབ་འོས་པ་མ་རེད་ཅེས་པའི་སྐབས་སུ་ད་མི་མང་པོ་ཅིག་ང་ལ་ཁ་པར་བཏང་ནས་ད་དེ་འདྲ་བཤད་མ་བསྡད། དེ་འདྲ་མ་བཤད་ག་ལ་འདུག་སྤེན་པ་ཚེ་རིང་ཁོ་རང་མི་མང་གི་ལོ་དུ་དེ་དམངས་གཙོ་གི་རྒྱལ་ཁ་རེད་ཟེར་ལབ་འདུག་འོས་ཤོག་བླུག་མཁན་གྱི་མི་མང་དེ་ཚོ་གིས་དེ་ཚོ་ལ་རེད་བ། དངོས་གནས་ཁོ་རང་ད་ཅིག་དམངས་གཙོ་གི་ཉམས་དང་རྟོགས་པ། དམངས་གཙོ་གི་ཤེས་རྟོགས་དང་གོ་རྟོགས་ག་ཚོད་ཡོད་མེད་དེ་ངེས་པར་དུ་ང་ཚོ་ཧ་གོ་བར་བྱེད་དགོས། ད་ང་ཚོ་དངོས་གནས་ཁོ་རང་དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་ཕྱིན་པ་ཡིན་ན་རེད་བ། དེ་སོང་ཙང་དམངས་གཙོ་གི། So what is the definition of democracy? རེད་བ། དེ་སོང་ཙང་ we must understand རེད་བ། The definition of democracy རེད་བ། དེ་སོང་ཙང་དམངས་གཙོ་གི་མཚན་ཉིད་ག་རེ་བྱ་དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། ཅེས། འོས་ཤོག་ཐོབ་པའི་སྐབས་སུ་མི་གཅིག་ལ་གྲངས་མང་པོ་གི་ནས་འོས་ཤོག་ཐོབ་པ་ཡིན་ན། དེའི་སྐོར་ལ་དམངས་གཙོ་གི་ཐོབ་པ་ཡིན་པ་དེ་རྩ་བ་ཉིད་ནས་ཁོ་རང་ངེས་པ་ཡོད་མ་རེད་དེ། དཔེར་ན་ཆ་བཞག་པ་ན་ངས་སྤེན་པ་ཚེ་རིང་ལ་དཔེར་ན་འདི་ཁོ་རེད་དེ་དང་གཅིག་པ་རེད་ལབ་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ན་ལི་བི་ཡ་ནང་ལ་ག་དཱ་ཧྥི་ལབ་མཁན་དེ་ཁོས་ལོ་1000་གི་རྒྱལ་ཁབ་དེ་འཛིན་པ་རེད། ཡིན་ན་ཁོ་ལ་དཔེར་ན་འོས་ཤོག་ཐོབ་པའི་སྐབས་སུ་ཧ་ལས་ཀྱི་གྲངས་མང་པོའི་སྒོ་ནས་ཐོབ་ཡོད་རེད། ད་རྗེས་ལ་མི་མང་དེ་ཚོ་གིས་ཁོའི་གི་ལས་ཀ་བྱེད་སྟངས་འགྲིག་གི་མེད་པ། ད་དངོས་གནས་ཁོ་རང་མི་མང་དེ་ཚོ་གིས་དེ་ནས་སྐད་རྒྱབ་བྱས་ནས་གང་བྱེད་ད་ཁོ་རང་གི་ཅིག་ཆབ་སྲིད་ཀྱི་དཔེར་ན་ད་ཅིག་གོ་ཐོག་ནས་མར་ཆབ་སྲིད་ཀྱི་དཔེར་ན་ད་གོ་ལ་རུ་ས་ཆ་ནས་མར་དགོངས་པ་ཞུ་དགོས་བྱུང་ན་ཁོ་རང་ད་རྗེས་ལ་ཁོ་རང་ད་ཤི་བ་རེད་བསད་པ་རེད་ལབ་དགོས་རེད། ད་དེ་སོང་ཙང་ཅིག་དམངས་གཙོ་གི་ང་ཚོའི་ལམ་ལུགས་དང་དམངས་གཙོ་གི་རྒྱལ་ཁ་ཐོབ་པ་རེད་ལབ་མཁན་བྱོས་རོགས། དེ་ལབ་ཡ་ལ་ང་ཚོ་ངེས་པར་དུ་དམངས་གཙོ་གི་མཚན་ཉིད་ཤེས་དགོས་རེད། དམངས་གཙོ་ལབ་མཁན་ག་འདྲ་བྱས་ལབ་རེད། དམངས་གཙོ་ལབ་མཁན་དེ་མཚོན་པར་བྱེད་པ་ལ་ང་ཚོ་ཁྱད་ཆོས་ག་རེ་ཚང་དགོས་ཀྱི་རེད། མི་གྲངས་ཀ་མང་པོ་ཡོད་པའི་རྒྱུ་མཚན་གྱིས། འོས་ཤོག་བླུག་མཁན་གྲངས་མང་པོ་ཡོད་པའི་རྒྱུ་མཚན་གྱིས། གྲངས་མང་པོ་ཅིག་གིས་ཁོ་ཐོབ་པ་ཡིན་ན། དེའི་ཁོ་ལ། It doesn't mean that he is the winner of the democracy རེད་བ། སོ་དེ་གིས་ཁོ་སྤྱིར་བཏང་དམངས་གཙོ་གི་དཔེར་ན་ཅིག་རྒྱལ་ཁ་ཐོབ་པ་ཟེར་དེ་རྩ་བ་ཉིད་ནས་ང་ཚོ་བྱེད་ཀྱི་མ་རེད། དེ་སོང་ལ་དེའི་ཐོག་ལ་ག་རེ་དགོས་ལབ་ན། There must be also the qualitative, the character ལབ་འདུག་བ། དེ་སོང་ཙང་འོས་ཤོག་བླུག་མཁན་གྱི་དཔེར་ན་རྒྱབ་ལྗོངས་དེ་ཚོ་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས། ད་སྤྱིར་བཏང་ང་ཚོ་དཔེར་ན་སྐད་ཆ་དེ་གོ་ཡ་ལ་ག་རེ་འདུག་འདུག་བལ་ཡུལ་ཡིན་ན་རེད། གཞིས་ཆགས་ཁག་ཡིན་ན་རེད། རྒད་པོ་རྒན་མོ་དེ་ཚོ་ཚང་མ་ཁྲིད་འགྲོ་བྱས་ནས་རེད་བ། དེ་ནས་ཁོང་ཚོ་ལ་དམིགས་བསལ་གྱི་ད་འོས་ཤོག་བླུགས་པའི་སྐབས་སུ་རེད་བ། ད་ཁོང་ཚོ་གི་འོས་ཤོག་བླུགས་པའི་སྐབས་སུ་ཁྲིད་འགྲོ་མཁན་དེ་ཚོ་གི་ད་ངོ་། ད་ཅིག་སྐད་ཆ་གོ་ཡ་དེ་འདྲ་འདུག་བ། ལ་རྒྱ་རི་འགྲོ་རྣམ་རྒྱལ་སྒྲོལ་དཀར་ལ་བླུག་རྒྱུ་ཡོད་མ་རེད་ད་ཟེར་མཁན་འདྲ་བོ་དང་། དེ་ནས་དེ་འདྲ་འདྲ་བོ་བྱས་ནས་ལབ་བྱས་ནས་ད་དེ་འདྲ་འོས་ཤོག་བླུགས་པ་ཡིན་ན། དེ་སོང་ད། ད་འོས་ཤོག་དེ་ང་ཚོ་ག་རེ་ཆགས་པ་རེད། So it is not a free and fair རེད་བ། དེ་སོང་ད་free and fair ལབ་མཁན་ཆགས་ཡོད་མ་རེད། དེ་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་དེ་བླུག་ཡ་དེ་སོ་སོ་གི་དཔེར་ན་རང་དབང་གི་འདོད་པ་ལྟར་དུ་དཔེར་ན་འོས་ཤོག་བླུག་ཡ་འོས་ཤོག་བླུགས་པ་དེ་ཆགས་ཡོད་མ་རེད། དེ་སོང་ཙང་། དེ་ནས་ཅི་ད་འོས་ཤོག་གི་དོན་དུ་ལོ་5འི་དཔེར་ན་ཅི་ཡང་བསྐྱར་དཔེར་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡང་བསྐྱར་དཔེར་ན་ད་ཡར་སླེབས་ཀྱི་ཡོད་པ་ཡིན་ན། ད་དེ་སྤེན་པ་ཚེ་རིང་ཡར་སླེབས་དགོས་ཡ་དེ་ལ་ང་ཚོ་གི་རྒྱབ་ལྗོངས་ངེས་པར་དུ་ལྟ་དགོས་རེད་བ། རེད་བ། ང་ཚོ་ཅི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་ལ་ང་ཚོས་ངས་ཁ་སང་སྔོན་མ་ལབ་ཚར་རེད། སྒེར་གྱི་སྒོ་ནས་མ་དགའ་བའི་ཁྱོན་ནས་མེད། ཡིན་ན་ཡང་མི་མང་པོ་ཅིག་ལ་ང་ལ་ཁ་པར་བཏང་ནས་སྐད་ཆ་བཤད་རོགས། ངས་སྐད་ཆ་བཤད་འགྲེལ་བཤད་ཡག་པོ་རྒྱག་ཡིན་ཁོང་ཚོ་ལ་རོགས། འགྲེལ་བཤད་ཡག་པོ་རྒྱག་ཁོང་ཚོས་ལབ་དགོས་རེད། ད་ཐོབ་ཐང་རེད། དེ་སྤྱིར་བཏང་དམངས་གཙོ་གི་ལམ་ལུགས་རེད་ཟེར་ལབ་རོགས། མང་གཙོ་ལབ་མཁན་ཁྱོད་རང་དེ་སྤྱིར་བཏང་ གྲངས་མང་པོ་ཡོད་པའི་རྒྱུ་མཚན་གྱིས་དེ་ལ་མང་གཙོ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མ་རེད་ད། མང་གཙོ་ངོས་འཛིན་བྱེད་པ་ལ་ང་ཚོ་དམངས་གཙོ་གི་རྒྱལ་ཁབ། དམངས་གཙོ་གི་ལམ་དང་ལུགས་སྲོལ། དམངས་གཙོ་ལབ་མཁན་ད་དུང་ག་བ་ནས་སྐྱེས་པ་རེད། སྐྱེས་ས་དེ་འཁྲུངས་ས་འདྲ་བོ་དེ་ག་བ་ལབ་དུས་རེད་བ། དེ་ཨེ་ཐེན་ལབ་མཁན་དེ་རེད། ད་ལྟ་གྷི་རིས་ཀྱི་རྒྱལ་ས་རེད་བ། ཨེ་ཐེན་ལབ་དུས་དེའི་ནང་ལ་མང་གཙོ་དེ་དང་པོ་ཁོ་རང་འཁྲུངས་པའི་སྐབས་སུ་རེད་བ། དེ་སོང་ཙང་ད་ཅིག་ང་ཚོ་དུས་རབས་བཞི་པ་ནང་བཤད་ན་འགྲིག་གི་རེད་ད། དེ་སོང་ཙང་ད་ཅིག་ཡེ་ཤུ་གི་བླ་མ་དེ་མ་བྱོན་སྔོན་ན་ལོ་500་བརྒྱད་ཙམ་སྔོན་ལ་རེད་བ། དེའི་སྐབས་སུ་ཀ་ལཱི་སི་ཐེན་ལབ་འདུག་ཀ་ལཱི་སི་ཐེན། ཀ་ལཱི་སི་ཐེན་ལབ་མཁན་དེ་ཚོས་ལབ་དུས་ད་ད་ལྟ་ང་ཚོ་གི་འཛམ་བུ་གླིང་ཕྱོགས་ཀྱི་མཚམས་བཅད་ག་བ་དཔེར་ན་ག་བ་ལ་ཕྱིན་པ་ན་མང་གཙོ་གི་ཐོབ་ཐང་། མང་གཙོ་དེ་དཔེར་ན་ཅིག་ལམ་ལུགས་དེ་ཡག་པོ་ཅིག་ཡོད་བསྡད་པའི་སྐབས་སུ་འཇིགས་སྣང་དང་ཞེད་སྣང་ཁྱོན་ནས་མེད་པ་རེད་བ། ཅིག་ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་སེམས་ལ་འཇིགས་སྣང་དང་ཅིག་དངངས་སྐྲག་ཁྱོན་ནས་མེད་པ། སོ་སོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་ནས་ཕྱིན་པ་ཡིན་ན། དེ་མང་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་ཕྱིན་པ་ཡིན་ན། སོ་སོ་ལ་དཔེར་ན་རྩ་བ་ཉིད་ནས་ཞེད་སྣང་དང་འཇིགས་སྣང་མེད་པ་དེ་སུའི་བཀའ་དྲིན་རེད་ལབ་དུས་ཀ་ལཱི་སི་ཐེན་ལབ་དུས་ཀ་ལཱི་སི་ཐེན་རེད་བ། ཀ་ལཱི་སི་ཐེན་ལབ་མཁན་དེ་སུ་ལབ་དུས། གྷི་རིག་ལབ་སའི་རྒྱལ་ས་དེའི་ནང་ལ་སྔོན་མ་རེད་ད། སྔོན་མ་སྔོན་མ་ད་ལོ་མང་པོའི་སྔོན་ལ་རེད། ཡེ་ཤུ་གི་དཔེར་ན་ད་སྟོན་པ་དེ་མ་འཁྲུངས་པའི་སྔོན་གྱི་རེད་བ། སྔོན་ལ། དེའི་ནང་ལ་ག་རེ་ཡོད་ལབ་དུས་ཊོ་ར་ཡན་ལབ་མཁན། ད་ཅིག་དེའི་སྐབས་སུ་ནས་ཅིག་ཨོ་ལི་གོ་ཤི་ལབ་དུས། ཨོ་ལི་གོ་ཤི་ལབ་དུས་ག་ལབ་དུས་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཐོག་ནས་ཧ་ལས་ཡ་ཕྱུག་པོ་ཡིན་པ་རེད་བ། དེ་ནས་ཆབ་སྲིད་ཀྱི་ཐོག་ནས་དམིགས་བསལ་དཔེར་ན་ད་ཅིག་ཧ་ལས་ཀྱི་དཔེར་ན་དབང་ཆ་ཆེན་པོ་ཟིག་མི་གཅིག་དབང་འཛིན་གྱི་གཞུང་ཟིན་དེ་གི་ཨོ་ད་དེ་ཚོ་ང་ཚོ་ཌིག་ཊེ་ཊར་ལབ་འདུག་བ། དེ་འདྲས་ཀྱི་ད་ད་ལྟ་གྷི་རིས་དེ་རེད་བ། གྷི་རིས་དེ་འཇུས་བསྡད་པའི་སྐབས་སུ་ད་ཁོང་ཚོ་གི་ལོ་མང་པོ་ཅིག་འཇུས་པ་རེད། ལོ་མང་པོ་ཅིག་འཇུས་ནས་རྗེས་ལ་ད་ཀ་ལཱི་སི་ཐེན་གྱིས་རེད་བ། ད་དེ་རྩ་བ་ཉིད་ནས་ཁོ་རང་འགྲིག་མི་འདུག་རེད་བ། གྲངས་ཉུང་མི་རིགས་ལ་ད་སྤྱིར་བཏང་ད་གྲངས་ཉུང་མི་རིགས་ལ་ནི་ད་ཅིག་དཔལ་འབྱོར་གྱི་ཐོག་ནས་ནི་ཁོང་ཚོ་ཧ་ལས་པ་ཅིག་མའི་ནོ་རི་ཊི་ཆགས་ཡོད་རེད། རེད་བ། དཔལ་འབྱོར་ཐོག་ནས་དེ་འདྲ་ཡོད་མ་རེད། དེ་ནས་ཆབ་སྲིད་ཀྱི་ཐོག་ནས་ཁོང་ཚོ་ལ་རྒྱབ་ལྗོངས་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ལོ་གཅིག་གཉིས། དེ་ནས་ད་ཅིག་ཌི་མོ་ཀྲ་སི་ལབ་དགོས་དེ་རེད་བ། ཚང་མ་དངོས་གནས་ཁོ་རང་བདེན་པ་བདེན་རྐྱང་དང་དྲང་པོ་དྲང་རྐྱང་ཡོད་པ་ཡིན་ན་དེ་ལ་སེམས་ཤུགས་ཁྱོན་ནས་མ་ཆག་པ་ཡིན་ན་རེད་བ། སེམས་ཤུགས་ཁྱོན་ནས་མ་ཆག་ན། ད་ལྟ་རང་གློ་བུར་དུ་གལ་སྲིད་དེ་གི་གྲུབ་འབྲས་དེ་མ་ཐོན་པ་ཡིན་ན་ཡང་མ་འོངས་པ་ངེས་པར་དུ་ད་དེ་ང་རང་ཚོ་གི་ཅིག་ནང་པ་སངས་རྒྱས་པའི་ནི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་བཤད་ཀྱི་ཡོད་རེད་བ། ལས་རྒྱུ་འབྲས་ལབ་མཁན་དེ་100%་ནས་100་སྨིན་གྱི་རེད། སྨིན་སྟངས་དེ་ལ་རྣམ་པ་མ་འདྲ་བ་བཞི་ཡོད་རེད། རེད་བ། མཐོང་ཆོས་མྱོང་འགྱུར་ལབ་མཁན་ཅིག་ད་ལྟ་ང་ཚོ་གི་ལས་ཀ་ག་རེ་བྱས་པ་ནི་དེའི་རྣམ་སྨིན་གྱི་འབྲས་བུ་ད་ལྟ་ཁོ་རང་ང་རང་ཚོ་དཔེར་ན་ལུས་ཐོག་ལ་མ་སྨིན་པ་ཡིན་ན་རེད་བ། ཅིག་སྡིག་པ་འདྲ་བོ་བྱས་ན་དཔེར་ན་ལས་ངན་གྱི་དཔེར་ན་འབྲས་བུ་ཅིག་ལས་ངན་འདྲ་བོ་བསགས་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་དེ་མཐོང་ཆོས་མྱོང་འགྱུར་མ་ཡིན་ནས། ལན་གྲངས་གཞན་ལ་མྱོང་འགྱུར། མྱོང་བ་མ་ངེས་པ། སྐྱེས་ནས་མྱོང་འགྱུར་ཟེར་ན་རྣམ་པ་ཞིག་ཡོད་པ་ནང་བཞིན། དེ་ནང་བཞིན་ཀ་ལཱི་སི་ཐེན་ལབ་མཁན་དེ་གིས་བཟོད་སྒོམ་བྱས་ནས་བསྡད་ནས་རྗེས་ལ་ཁོས་ཀྱི་དངོས་གནས་ཁོ་རང་གྲངས་ཉུང་མི་རིགས་ད་ཅིག་མི་ཉམ་ཐག་པ་ཅིག་དཔལ་འབྱོར་གྱི་ཐོག་ནས་ཧ་ལས་ཀྱི་དབུལ་པོ་ཡིན་ན་ཡང་སེམས་ཤུགས་མ་ཆག་ནས་ཁོང་ཚོ་གིས་དངོས་གནས་ཁོ་ལ་རྒྱབ་སྐྱོར་བྱས་ནས། དེ་ནས་ཁོང་ཚོ་དངོས་གནས་ཁོ་ལ་ད་ལྟ་ཊོ་ར་ཡན་ལབ་མཁན་ཅིག་དེ་ནས་ཡང་ཅིག་བཙན་པོའི་སྒོ་ནས་ད་ཅིག་ཡང་ཆབ་སྲིད་ཀྱི་དཔེར་ན་གོ་གནས་དེ་ཚོ་འཇུ། མི་ཉམ་ཆུང་དེ་ཚོ་ལ་ཐུབ་ཚོད་བཏང་ནས་དེ་བྱས་བསྡད་པའི་སྐབས་སུ་མཐའ་མ་དཔེར་ན་དེ་ཀ་ལཱི་སི་ཐེན་ལབ་མཁན་དེ་རྒྱལ་ས་ཐོབ་ར། ཁོ་ལ་རྒྱལ་ཁ་ཐོབ་བྱས་ནས་དེ་ནས་མང་གཙོ་གི་ད་ཌི་མོ་ཀྲ་སི་ལབ་དོ། ཌེ་མོན་ལབ་དོ། དངོས་གནས་བྱས་ན་ད་གྷི་རིག་གི་ལབ་པ་ན་ཌེ་མོན་སི་ཀ་ར་ཏིས། ཀ་ར་ཏིས་ལབ་དོ་ད་པི་པལ་ལབ་དོ་མི་ར། ཌེ་མོན་ལབ་དོ་ནུས་པ་དང་ད་དེ་ལབ་དོ་ག་ས་དམངས་ཀྱི་ནུས་པ་ལབ་ཡིན་ཆོག་ར། དམངས་ཀྱི་ནུས་པ། ད་དེའི་ཐོག་ལ་ང་ཚོ་ག་རེ་དགོས་རེད། འོས་ཤོག་བླུགས་པའི་སྐབས་སུ་གྲངས་མང་པོའི་སྒོ་ནས་ཁོ་གལ་སྲིད་མི་གཅིག་ཐོབ་པ་ཡིན་ན། So it doesn't mean that he is a winner of democracy. རེད་བ། དེའི་སྐོར་ལ་100%་ནས་100་ཁོ་དམངས་གཙོ་གི་ཐོག་ནས་མང་གཙོ་གི་དཔེར་ན་རྒྱལ་ཁ་ཐོབ་པ་དེ་ལ་ངེས་པ་ཡོད་མ་རེད་ཟེར་ལབ་ར། ད་དེའི་ཐོག་ལ་ང་ཚོ་ག་རེ་དགོས་ལབ་དུས་དེ་ལ་ཀོ་ལི་ཊེ་ཊིབ་ཁེ་རེག་ཊར་ལབ་དུས་དེའི་ཐོག་ལ་ཁྱད་ཆོས་ཚང་དགོས་རེད་ས། ཁྱད་ཆོས་ཚང་དགོས་ལབ་དུས་ད་དངོས་གནས་ཁོ་རང་དམངས་གཙོ་གི་ལམ་དང་ལུགས་སྲོལ་དེ་ཚོ་རེད་བ། དམངས་གཙོ་གི་དཔེར་ན་མཚན་ཉིད་ཤེས་མཁན་དེ་ཚོ་གི་དཔེར་ན་གོ་རྟོགས་ཤེས་རྟོགས་ཡག་པོ་ཡོད་ན་མི་དེ་ཚོ་ངེས་པར་དུ་རེད་བ། དམངས་གཙོ་དེ་ལ་གོ་རྟོགས་དང་ཤེས་རྟོགས་དགོས་ཀྱི་ཡོད་རེད། དེ་ནས་འོས་ཤོག་བླུགས་པ་ཡིན་ན་རེད་བ། དེ་ནས་འོས་ཤོག་བླུགས་ནས་རྒྱལ་ཁ་ཐོབ་པ་ཡིན་ན་དེ་ལ་ང་ཚོ་ག་རེ་ལབ་ཟེར་ན་དེ་ལ་དམངས་གཙོ་རྒྱལ་ཁ་ཟེར། ད་དམངས་གཙོ་གི་རྒྱལ་ཁ་ཐོབ་པ་རེད་ཟེར་ལབ་ཀྱི་རེད། དེ་སོང་ཙང་ད་ཅིག་གི་དཔེར་ན་ལོ་ལྔ་འདྲ་བོ་ཅིག་ད་ལྟ་འདྲ་བོ་ཆ་བཞག་ན་སྤེན་པ་ཚེ་རིང་ཡང་བསྐྱར་དཔེར་ན་ལོ་ལྔ་སླེབས་པ་ཡིན་པའི་ཆ་ཆོག་དང་རོ། ཁོ་ད་ཁོ་ལ་དཔེར་ན་མི་མང་གིས་བླུག་རྒྱུ་རེད་ཟེར་ལབ་ཀྱང་དེ་ང་ཚོ་མང་གཙོ་གི་རྒྱལ་ཁ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཐུབ་མ་རེད་ད། དངོས་གནས་བྱེད་ཐུབ་མ་རེད། མང་གཙོ་གི་ལམ་དང་ལུགས་སྲོལ་དེ་ཚོ་ཤེས་མཁན། མང་གཙོ་གི་མཚན་ཉིད་ཤེས་མཁན་རོ། དེ་སོང་ཙང་ཅིག་ད་ལྟ་ང་རང་ཚོ་གི་དཔེར་ན་འཛམ་བུ་གླིང་གི་དཔེར་ན་རྒྱལ་ཁབ་ལ་དཔེར་ན་ད་མང་གཙོ་ཡོད་ཆོག་ར། དེ་མང་གཙོ་དེ་ང་རང་ཚོ་གི་སྤྱི་ཚོགས་ཀྱི་མང་གཙོ་ལབ་ས་དེ་ལ་ལྟ་འོང་ས་ཁོ་རང་ཡོད་མ་རེད། འཛམ་བུ་གླིང་གི་མང་གཙོ་གི་རྒྱལ་ཁབ་ནང་ལ་མང་གཙོ་གི་དཔེར་ན་ཅིག་ཐོབ་ཐང་ལབ་མཁན་དང་འོས་ཤོག་བླུགས་པའི་སྐབས་སུ་ཁོ་རང་ཚོ་གི་མང་གཙོ་གི་མཚན་ཉིད་ཤེས་དགོས་རེད། མང་གཙོ་གི་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་གི་དཔེར་ན་མཐོང་དེ་ཤེས་ཀྱི་ཡོད་རེད། རེད་བ། དེ་ཚོ་ད་ང་རང་ཚོ་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་ལབ་མཁན་དེ་ཡོད་པ་ཙམ་ར་མ་གཏོགས་མང་གཙོ་གི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་མི་ག་ཚད་ཡོད་རེད། རེད་བ། དེ་སོང་ཙང་ཅིག་སྤེན་པ་ཚེ་རིང་དཔེར་ན་རྒྱལ་ཁ་ཐོབ་པ་དེ་མང་གཙོ་གི་ཐོག་ནས་རྒྱལ་ཁ་ཐོབ་པ་རེད་ལབ་མཁན་དེ་སྔ་དྲགས་པ་རེད་ད། དངོས་གནས་རེད། རྒྱལ་ཁ་ཐོབ་སྟངས་དེ། བྱེད་སྟངས། ད་ཅིག་སྤེན་པ་ཚེ་རིང་དཔེར་ན་ད་ལོ་ཁོ་རང་གི་ལོ་ལྔའི་རིང་2026ནས་2026བར་དུ་ཆབ་སྲིད་ཀྱི་ཐོག་ནས་ཁོ་རང་གི་བསྟན་ཡོད་པ། དཔལ་འབྱོར་གྱི་ཐོག་ནས་ཁོ་རང་ལ་བསྟན་ཡོད་པ། དེ་ནས་ང་རང་ཚོ་དཔེར་ན་ཅིག་ཤེས་བྱ་ཡོན་ཏན་གྱི་དཔེར་ན་ད་ཅིག་རྒྱབ་ཕྱོགས་ལ་བརྟེན་ནས་ཁོ་ལ་དངོས་གནས་ཁོ་རང་རྒྱབ་ལྗོངས་ཡག་པོ་ཅིག་བསྟན་ཡོད་པ་ཡིན་ན། ཡང་བསྐྱར་ཁོ་ལོ་ལྔ་བླུགས་བྱས་ནས་ཁོ་གལ་སྲིད་དཔེར་ན་མི་དཔེར་ན་གྲངས་མང་པོ་ཅིག་ཁོ་ལ་འོས་ཤོག་ཐོབ་ཡོད་པ་ཡིན་ན། This is actually the real winner of the democracy. རེད་བ། དངོས་གནས་ཁོ་རང་མང་གཙོ་གི་རྒྱལ་ཁ་རེད། ག་ལོ་དེ་དེ་ལ་qualitative character ལབ་མཁན་དེ་ཚང་ཡོད་རེད་བ། ཁོ་རང་གི་དཔེར་ན། དེ་རེད་བ། ད་དེ་ཚོ་དེ་ངེས་པར་དུ་གལ་ཆེན་པོ་རེད་བ། དེ་གཉིས་ནས་ག་རེ་དགོས་ལབ་དུས། དཔེར་ན་སྲིད་སྐྱོང་ཡིན་ན་རེད། པི་རེ་སི་ཌེན་ཊི་ཡིན་ན་རེད། སྔོན་མ་ཁོ་ལ་དཔེར་ན་འདེམས་བསྐོ་བྱས་ནས་ཁོས་ཀྱི་ཁས་ལེན་དམ་བཅའ་ག་ཚོད་བྱས་ཡོད་པ་དེའི་ནང་ལ་ག་ཚོད་ཅིག་བསྒྲུབས་བཞག་དེ་ངེས་པར་དུ་བལྟ་དགོས་རེད་ད། ཡང་བསྐྱར་ཁོ་དཔེར་ན་ཅིག་ཁོ་ང་ལ་ཁ་ལོ་དེ་ད་ཁོ་རང་ཅིག་མང་གཙོ་གི་དཔེར་ན་ཅིག་རྒྱལ་ཁ་ཐོབ་མཁན་དེ་ལ་ང་ཚོ་ངོས་འཛིན་བྱེད་ཡ་ལ་དེ་ངེས་པར་དུ་ཚང་དགོས་རེད། ད་ཅིག་གོམ་པ་བདུན་སྤོས་ལབ་མཁན་དང་ཅིག་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ཅིག་རེད་བ། དེ་སོང་ཙང་ཕྱི་གསལ་ནང་གསལ་ཅིག་ཡིན་ལ་ད་ཁོ་རང་གི་སྔོན་མ་ཁས་ལེན་དམ་བཅའ་མང་པོ་ཅིག་བྱས་ཡོད་རེད་བ། དེ་ཚོ་ཚང་མ་མར་ནོར་བྱས་ནས་རེད་བ། ད་དེ་ནང་ནས་རིམ་པ་བཞིན་དུ་ཁོ་རང་གི་རེད་བ། དེ་སོང་དེ་ངེས་པར་དུ་ང་ཚོ་བརྟག་དཔྱད་བཏང་དགོས་རེད་བ། དེ་དངོས་གནས་ཁོ་རང་མང་གཙོ་གི་འགྲོ་སྟངས་ལབ་མཁན་དེ་དེ་འདྲ་བྱས་ནས་འགྲོ་དགོས་རེད་བ། དེ་མ་གཏོགས་ཅིག་གྲངས་མང་པོ་ཅིག་གིས་ཁོ་འོས་ཤོག་ཐོབ་པའི་རྒྱུ་མཚན་གྱིས་ད་ཁོ་ལ་ལབ་བསྡད་ཡོད་མ་རེད། ཁོ་བྱས་ཙང་ཁོ་རང་མང་གཙོ་སྒོ་ནས་ཡར་འདེམས་བསྐོ་བྱས་པ་ལ་དེ་འགྲིག་གི་ཡོད་མ་རེད། དེ་སོང་ཙང་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དཔེར་ན་ལི་པི་ཡ་ནང་ཆ་བཞག་དང་། ག་དཱ་ཕི་ལབ་མཁན་དེ་ལ་ག་ཚོད་ཅིག་འོས་ཤོག་ཐོབ་ཡོད་རེད། འོས་ཤོག་བླུགས་པའི་སྐབས་སུ་ཨི་ལེག་ཤན་བྱེད་པའི་སྐབས་ཐོབ་བཞག་ཤག་རེད། ད་ལྟ་སི་རི་ཡ་ལ་ཟེར་དེ་ནང་ལ་དཔེར་ན་རེད་བ། ཨ་སཱད་ལབ་མཁན་དེ་ཁོ་རང་བརྒྱ་ཆ་100ནས་100ཐོབ་བཞག་ཤག་རེད། ཨི་རག་ནང་ལ་དཔེར་ན་ས་དམ་ཧུ་སེན་ལབ་མཁན་དེ་ཁོ་བསྡད་བསྡད་པའི་སྐབས་སུ་ཁོ་གི་ལོ་སྟོང་ཕྲག་ཅིག་འཇུས་པ་རེད་བ། ཡིན་ན་ཁོ་ལ་མི་མང་གི་ཁོ་ལ་འདོད་པ་ཡོད་རེད། མི་མང་ཁོ་ལ་མོས་པ་ཡོད་རེད་བས། འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་བླུགས་མཁན་དེ་ཚོ་སོ་སོ་གི་འདོད་པ་ག་དུ་ཞེད་སྣང་དང་འཚེར་སྣང་མེད་པའི་སྒོ་ནས་འོས་ཤོག་བླུགས་ཡས་ཀྱི་དཔེར་ན་དངོས་གནས་ཐོབ་ཐང་དེ་རག་ཡོད་ལབ་ན་རག་ཡོད་མ་རེད་བ། ཡིན་ན་ཡིན་ངས་སྤེན་པ་ཚེ་རིང་དཔེར་ན་ཨ་སཱད་དང་ཅིག་ད་ལྟ་དེ་ས་དམ་ཧུ་སེན་ལ་ཁོང་ཚོ་གཅིག་པ་རེད་ལབ་ཀྱི་མེད་ད། སྤྱིར་བཏང་དཔེ་བཞག་པ་ཡིན་ན། གྲངས་མང་པོའི་སྒོ་ནས་འོས་ཤོག་ཐོབ་པ་ཡིན་ན། གྲངས་ཀྱི་སྒོ་ནས་འོས་ཤོག་ཐོབ་པ་དེ་ལ་ང་ཚོ་གི་མང་གཙོ་གི་དཔེར་ན་རྒྱལ་ཁ་ཐོབ་མཁན་ལ་དཔེར་ན་ངོས་འཛིན་བྱེད་ཀྱི་རེད་ལབ་དེ་བྱེད་ཀྱི་མ་རེད་ཟེར་ལབ་དང་། གྲངས་དང་ཁྱད་ཆོས་གཉིས་ཀ་ཚང་དགོས་རེད། གྲངས་དང་ཁྱད་ཆོས་གཉིས་ཀ་ཡོད་པ་ཡིན་ན་དེ་ནི་དངོས་གནས་ཁོ་རང་ད་མང་གཙོ་གི་དཔེར་ན་རྒྱལ་ཁ་ཐོབ་མཁན་ཟེར་ལབ་རོགས། ད་ཁོ་དངོས་གནས་ཁོ་རང་མང་གཙོ་གི་རྒྱལ་ཁ་ཐོབ་པ་རེད་ཟེར་ལབ་ཡིན་རོགས། དེ་ངེས་པར་དུ་ང་ཚོ་དགོས་ཀྱི་ཡོད་རེད། ད་དངོས་གནས་དགོས་ཀྱི་ཡོད་རེད། དེ་སོང་ཙང་ཅིག་ད་འོས་ཤོག་བླུགས་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ཡིན་ནའི་ཡར་བཞག་རེད། ད་ཅིག་བཞག་དགོས་བཞག་མཁན་མི་དེ་ཚོ་ལ་ད་ཁོ་རང་ཚོ་དངོས་གནས་ག་རེ་འགྲོ་དམིགས་ཡུལ་འགྲོ་བ་ག་རེ་ཅིག་འཁྱེར་ཡོད་ན་རེད་བ། རེད་བ། ད་དེ་ང་ཚོ་ཧ་གོ་མ་རེད་བ། ཡིན་ན་ཡང་ཅིག་སྤེན་པ་ཚེ་རིང་དཔེར་ན་མང་གཙོ་གི་རྒྱལ་ཁ་ཐོབ་རྒྱུ་རེད། མང་གཙོ་གི་རྒྱལ་ཁ་ཐོབ་མཁན་རེད་ལབ་རྒྱུ་ར་དེ་སྔ་དྲགས་པ་རེད། ད་དངོས་གནས་སྔ་དྲགས་པ་རེད། དེ་རྩ་བ་ཉིད་ནས་ཁོ་རང་ཤེས་རྒྱུ་མ་རེད་ད། ཡང་ན་དེ་བཤད་མཁན་དེ་གི་མང་གཙོ་གི་ཐོག་ལ་དངོས་གནས་ཁོ་རང་། So he must have a great knowledge about democracy རེད་བ། དེ་སོང་ན་ཁོ་རང་གི་ངེས་པར་དུ་ཁོ་ལ་དངོས་གནས་ཁོ་རང་མང་གཙོ་གི་ཅིག་ཤེས་རྟོགས་དགོས་ཀྱི་ཡོད་རེད། རེད་བ། དེ་སོང་ཙང་ད་ང་ཚོ་འདྲ་བོ་ཆ་བཞག་པ་དངོས་གནས་ཁོ་རང་ཅིག་ལོ་སྟོང་ཕྲག་གཅིག་གི་དངོས་གནས་ཁོ་རང་ཅིག་སློབ་སྦྱོང་བྱེད་རྒྱུ་དང་ད་ཅིག་མང་གཙོ་སྐོར་ལ་མང་གཙོ་དེ་ག་བ་ནས་འཁྲུངས་པ་ག་འདྲ་ཅིག་མང་གཙོ་དེ་བཙུགས་དགོས་པའི་རྒྱུ་མཚན། གྲངས་ཉུང་མི་རིགས་ལ་དངོས་གནས་ཁོ་རང་བརྙས་བཅོས་མ་བཏང་ཡའི་ཆེད་དུ་ཐོབ་ཐང་འདྲ་མཉམ་རག་ཡ་གི་ཆེད་དུ་རེད་བ། མང་གཙོ་དེ་བཙུགས་དགོས་པའི་རྒྱུ་མཚན་དེ་རེད་བ། དེ་སོང་ཙང་། དེ་ནས་ད་ཅིག་མང་གཙོ་གི་དཔེར་ན་ཅིག་མང་གཙོ་གི་ཐོག་ནས་ཁོ་ལ་དཔེར་ན་རྒྱལ་ཁ་རག་པ་ལབ་མཁན་དེ་ད་མང་གཙོ་སྒོ་ནས་བརྒྱ་ཆ་དཔེར་ན་རྒྱལ་ཁ་རག་པ་ཡིན་ན་གྲངས་ཀྱི་སྒོ་ནས་དཔེར་ན་རྒྱལ་ཁ་ཐོབ་པ་མ་ཡིན་པ་བྱས་ནས་ད་འོས་ཤོག་དེ་གི་དཔེར་ན་ཅིག་ཁྱད་ཆོས་ཀྱི་ཐོག་ནས་ཁོ་ལ་རྒྱལ་ཁ་ཐོབ་བསྡད་འདུག་མི་འདུག་དེ་ངེས་པར་དུ་ང་ཚོ་ལྟ་དགོས་རེད་དངོས་གནས། དེ་ཚོ་ང་ཚོ་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་སྐད་ཆ་མ་རེད། རེད་བ། དེ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་མང་གཙོ་གི་གོ་རྟོགས་དེ་སྤེལ་དགོས་ཡོད། དེ་མ་གཏོགས་ད་རྒད་པོ་རྒན་མོ་དངོས་གནས་ཁོ་རང་ལོ་ཆེན་པོ་རེད་ཟེར་ཀྱང་མང་གཙོ་གི་དངོས་གནས་ཁོ་རང་གོ་རྟོགས་ཆེད་དུ་ཁྱོན་ནས་མེད་པ། ད་སྐྱབས་མགོན་རིན་པོ་ཆེས་མང་གཙོ་གསོལ་རས་གནང་པ་ལ་དང་ད་རྒད་པོ་རྒན་མོ་དེ་ཚོ་ལ་མང་གཙོ་གསོལ་རས་ཐོབ་པ་ཙམ་མ་གཏོགས་ད་མང་གཙོ་གི་དཔེར་ན་འགྲོ་ལུགས་དང་ལམ་དང་ལུགས་སྲོལ་ག་རེ་ཤེས་དགོས་རེད། རེད་བ། དེ་སོང་ཙང་ད་ཅིག་དེ་འདྲ་བྱས་ནས་ད་ཅིག་གོ་ཡ་འགྲོ་གི་དེ་འདྲ་འདུག་རོགས། ཡིན་ན་ད་ཅིག་སྒྲུབ་བྱེད་ཚད་མ་དང་འགལ་མེད། ཨ་ནི་རྒད་པོ་རྒན་མོ་དེ་འདྲ་ཁྲིད་འགྲོ་ནས་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ལ་བླུག་རྒྱུ་ཡོད་མ་རེད། རེད་བ། ཨ་ནི་ད་དེ་བླུག་རྒྱུ་ཡོད་མ་རེད། ཨ་ནི་གཞན་དག་ལ་བླུག་དགོས་རེད། སྤེན་པ་ཚེ་རིང་ལ་བླུག་དགོས་རེད། དེ་འདྲ་གོ་ཡ་འདུག་བ། རེད་བ། དེ་འདྲ་དངོས་གནས་ཁོ་རང་དྲ་རྒྱའི་ཐོག་ལ་གོ་ཡ་འདུག་བ། དེ་འདྲ་སོང་ད་དེ་འདྲ་ཡིན་ན། ད་ང་ཚོ་དེ་འདྲ་སྤེན་པ་ཚེ་རིང་ལ་དཔེར་ན་འོས་ཤོག་གྲངས་མང་པོ་ཅིག་ཐོབ་པ་དེ་ད་དེ་ལ་ང་ཚོ་free and fair ལབ་ཀྱི་རེད་བས། ཨིན་ཇིའི་ཐོག་ལབ་པ་ཡིན་ན་free ལབ་དུས་རང་དབང་ཐོག་ནས་བཀག་འགོག་མེད་པ་སུ་གཅིག་གིས་ཅིག་རོ། ཅིག་གནོན་ཤུགས་སྤྲད་མཁན་མེད་པ་སོ་སོ་ལ་རང་དབང་གི་ཐོག་ནས་འདི་བྱེད་པ་བྱོས་རོ། དེ་ནས་fair ལབ་སོང་ན་དངོས་གནས་ཁོ་རང་འོས་པ་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་ཅིག་དེའི་ཐོག་ལ་གཡོ་སྒྱུ་ཁྲམ་གསུམ་མེད་པ། དེ་ཚོ་ཚང་མ་ལྟ་དགོས་རོ། དེ་སོང་ན་ད་སྤྱི་བཏང་ང་རང་ཚོ་ད་ད་ལྟ་ང་ཚོ་གི་དཔེར་ན་སྤྱི་ཚོགས་ནང་གི་མང་གཙོ་ལབ་ཉིན་ཆོག་ར་དེ་ལབ་ཡ་སྔ་དྲགས་རེད། ད་དངོས་གནས་སྔ་དྲགས་རེད། ག་ལ་དུ་ང་ཚོ་ད་ལྟ་གི་དཔེར་ན་ཇེ་ནེ་རེ་ཤན་ཆོག་ར་དེ་ཚོ་ཚང་མ་མང་གཙོ་ཐོག་ལ་གོ་རྟོགས་དེ་ཤེས་རྟོགས་ཁྱོན་ནས་མེད་ཆོག་རྐྱང་རེད་བ། དེ་སོང་ལ་སྤེན་པ་ཚེ་རིང་ཁོ་ལ་དཔེར་ན་ཅིག་འོས་ཤོག་བླུག་ག་རེད། འོས་ཤོག་བླུག་པ་ཙམ་གྱིས་ཁོ་དེ་ལ་མང་གཙོ་གི་དཔེར་ན་ཅིག་འོས་ལ་ཡས་དང་མང་གཙོ་གི་རྒྱལ་ཁ་ཐོབ་ཉིན་ལ་ཉིན་དེ་ང་ཚོ་རྩ་བ་ཉིད་ནས་ངོས་འཛིན་བྱས་ནས་འགྲིག་གི་ཡོད་མ་རེད་དེ། ད་ཅིག་མ་འོངས་པ་ད་ལྟ་ང་རང་ཚོ་གི་དཔེར་ན་ཅིག་young generations, they live in also different kind of the countries in the world, so they are learning. Yeah, somebody has also great knowledge about the international rule and regulation. They have a great knowledge about the rule and regulation of democracy. So we can also expect in the future, right, the rule of the regulation of the democracy will be installed in Tibetan community, Tibetan society, right? ད་མ་འོངས་པ་ང་རང་ཚོ་མང་གཙོ་གི་དཔེར་ན་ཅིག་ལམ་ལུགས་ལ་ཉེ་ཆོག་དེ་ང་རང་ཚོ་གི་དངོས་གནས་སྤྱི་ཚོགས་ནང་ལ་སྲ་བརྟན་ཡོང་ཡས་ཀྱི་རེ་བ་བྱེད་ཡས་རེད་མ་གཏོགས། ད་ལྟ་ང་རང་ཚོ་གི་ཅིག་སྤྱི་ཚོགས་ནང་ལ་མང་གཙོ་ལ་ཉེ་ཆོག་དེ་སྔ་དྲགས་རེད། ད་དངོས་གནས་སྔ་དྲགས་རེད། So we have to count on how many people, how many, so number of people who has a really understanding, knowledge about the democracy. རོ། དེ་སོང་དེ་ངེས་པར་དུ་ང་ཚོ་ཧ་གོ་དགོས་རེད་ད། ཧ་མ་གོ་བྱས་ནས་ཅིག་གྲངས་ཀ་མང་པོ་ཅིག་ཐོབ་བསྡད་ཡོད་སྐབས་སུ་དེ་ཁོ་ལ་ད་ཅིག་མང་གཙོ་གི་རྒྱལ་ཁ་རྩ་བ་ཉིད་ནས་ལབ་གི་མ་རེད། དེ་སོང་ཙང་ཅིག་མང་གཙོ་གི་དཔེར་ན་རྒྱལ་ཁ་ལབ་མཁན་དེ་ལ་གྲངས་གཅིག་པུ་དགོས་ན་བརྩི་གི་ཡོད་མ་རེད། དཔེར་ན་ག་ལ་སན་ལབ་མཁན་དེ་གྲངས་ཀ་ཉུང་ཉུང་རེད། མི་གྲངས་ཉུང་མི་རིགས་རེད། ཡིན་ན་ཁོ་ལ་རྒྱལ་ཁ་ཐོབ་པ་རེད། དེ་རྒྱལ་ཁ་ཐོབ་པ་དེ་གང་གི་ཐོག་ནས་ཐོབ་པ་ལབ་དུས་ཁོ་རང་ལ་བདེན་པ་ཡོད་རེད། དྲང་པོ་ཡོད་རེད། རེད་བ། བདེན་པ་དང་དྲང་པོ་དེ་ག་ལ་རེད། Qualitative character ལབ་ད། Qualitative character ལབ་དུས་ཁྱད་ཆོས་དེ། གྲངས་གཅིག་པུ་མང་པོ་མ་ཡིན་པ། གྲངས་ཀ་མང་པོ་དེ་ཚོ་ཡང་ཁྱད་ཆོས་དང་ལྡན་པ་རེད་བ། མང་གཙོ་གི་དཔེར་ན་ཅིག་ཉམས་དང་རྟོགས་པ་ཡོད་མཁན། མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་མཁན། ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་འོས་ཤོག་བླུགས་ཟེར་ན་ཁོ་ཐོབ་ཚར་སོང་ན། So it means he is the real, the winner of the democracy. རེད་བ། དེ་ཚོ་དང་དངོས་གནས་ཁོ་རང་མང་གཙོ་གི་རྒྱལ་ཁ་ཐོབ་པ་ཟེར་རེད་བ། དེ་ཚོ་དེ་འདྲ་རེད། དེ་ཚོ་ལ་ང་ཚོ་མ་འོངས་པ་སྤྱི་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། མང་གཙོ་གི་གོ་རྟོགས་དང་ཤེས་རྟོགས་དེ་ངེས་པར་དུ་སྤེལ་དགོས་རེད། དེ་སོང་ཙང་མཚན་ཉིད་ག་འདྲ་ཅིག་ལ་བཞག་དགོས་རེད། མང་གཙོ་ལབ་དུས། སྐྱབས་མགོན་རིན་པོ་ཆེ་ང་མང་གཙོ་གསོལ་རས་གནང་བ་ལ་མ་གཏོགས་ལོ། མང་གཙོ་གསོལ་རས་ཐོབ་པ་ཙམ་མ་གཏོགས་ད་ང་ཚོ་གི་དཔེར་ན། ད་ལྟ་ག་ན་ང་ཚོ་བོད་པའི་སྤྱི་ཚོགས་ནང་མང་གཙོ་གི་དངོས་གནས་ཀྱི་འགྲོ་སྟངས་དང་བསྡད་སྟངས་ཤེས་མཁན། མང་གཙོ་གི་མཚན་ཉིད་ཤེས་མཁན། མང་གཙོ་ལབ་མཁན་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ཤེས་མཁན་དེ་གྲངས་ཀ་ག་ཚོད་ཡོད་རེད། དྲང་པོ་ལབ་ཡིན་ད། དེ་སོང་ན་ང་ཚོ་ཅིག་སྤེན་པ་ཚེ་རིང་ལ་མང་གཙོ་གི་རྒྱལ་ཁ་ཐོབ་པ་ལབ་མཁན་དེ་ལབ་ད་ནི་དེ་སྔ་དྲགས་རེད་ད། དངོས་གནས་སྔ་དྲགས་རེད། དེ་ལ་རྒྱབ་ལྗོངས་ག་ཚོད་ཡོད་ཟེར་ན། དེ་སོང་དེ་རྒྱབ་ལྗོངས་པོ་ར་ལྟ་དགོས་རེད་བ། དེ་སོང་ད་ཧ་ལས་པ་རེད། ད་ཅིག་དེ་འདྲ་ལ་དཔེར་ན་མང་གཙོ་གི་རྒྱལ་ཁ་ལབ་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཆགས་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་གྱི་ནང་ལ་སེན་མོ་དེ་ནང་བཞིན་ཡོད་མ་རེད། ཆོལ་ཁ་གསུམ་གྱི་ནང་ལ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་ན་རེད། གསུང་བཤད་གནང་དགོས་རེད། ཉེ་རིང་ཆགས་སྡང་གི་ངོས་ནས་གཏམ་བཤད་མ་བྱེད་ནས་ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་ནས་ངོས་ནས་ཁྲིད་མཁན་ག་དུས་ཡིན་ན། ད་དེ་ག་རེད་ད། དེ་སོང་ཙང་། ད་ང་ཚོ་མང་གཙོ་གི་འགྲོ་སྟངས་ཤེས་ཀྱི་འདུག་གས། མང་གཙོ་ལ་ཆེ་མཐོང་སྤྲད་ཀྱི་འདུག་གས། མང་གཙོ་ལབ་མཁན་དེ་ང་ཚོ་དངོས་གནས་ཁོ་རང་ཅིག་འགྲོ་བ་མི་ཡི་ཐོབ་ཐང་སྨྲ་བརྗོད་རང་དབང་རེད་བ། དེ་ཚོ་ལས་དཔེར་ན་རེད། ཆོས་སྲིད་རང་སྐྱོང་རང་སྲིད་རང་སྐྱོང་ལ་དང་ཆོས་དད་རང་མོས་རང་སྲིད་རང་སྐྱོང་དེའི་ཐོག་ལ་སྨྲ་བརྗོད་རང་དབང་ལབ་མཁན། དེ་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་དཔེར་ན་དེ་ཚོ་ད་དེ་ཚོ་ལ་རྒྱབ་ལྗོངས་དེ་ཚོ་ལ་མར་ལྟ་དགོས་རེད་བ་ད། དཔེར་ན་ད་ལྟ་འོས་ཤོག་བླུག་མཁན་དེ་ཚོ་ལ་དཔེར་ན་ཅིག་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ག་ཚད་འདུག་ཡར་སྐྱེལ་བཞག་ཆོག་གི་མི་དེ་ཚོ་ལ་ལྟ་དགོས་རེད། དེ་ཚོ་མི་དེ་ཚོ་ལ་རྒྱབ་ལྗོངས་ག་རེ་འདུག་དེ་ཡང་བསྟན་དབྱངས་འདྲ་བོ་བསྟན་དབྱངས་ལབ་མཁན་དཔེར་ན་སྐྱེ་དམན་དེ་ཆ་བཞག་པ་ཡིན་ན་བསམ་བློ་ཡག་པོ་བཏང་དང་། རྡ་རམ་ས་ལ་ལ་དངོས་གནས་ཁོ་རང་ང་རང་ཚོ་རྒད་པོ་རྒན་མོ་དེ་ཚོ་ཚང་མ་ཁྲིད་བྱས་ནས་ང་ཚོ་བོད་མི་སྒྲིག་འཛུགས་ལ་དངོས་གནས་ཁོ་རང་ངོ་ལོག་རྒྱག་ག་འགྲོ་རེད་བ། ད་དེ་ད་ལྟ་དཔེར་ན་འོས་ཤོག་ཐོག་ནས་ཐེངས་དང་པོ་ད་ལྟ་དཔེར་ན་ཨང་ཀི་དང་པོ་ཆགས་འདུག་ར། ཡུ་རོབ་ཀྱི་སྤྱི་འཐུས་ནས་རེད་བ། མོ་རང་ཨང་དང་པོ་རེད་བ། དེ་ཚོ་རྒྱབ་ལྗོངས་དེ་ཚོ་ཚང་མ་ལྟ་དགོས་རེད། རྒྱབ་ལྗོངས་ཁྱོན་ནས་མ་ལྟ་བ་བྱས་ནས་གྲངས་ཀ་སྒོ་ནས་ཐོབ་པ་ཙམ་གྱི་སྒོ་ནས་དེ་འགྲིག་གི་ཡོད་མ་རེད་དེ། རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། གྲངས་ཀ་སྒོ་ནས་ཐོབ་པ་དེ་ཙམ་ལ་དཔེར་ན་དམངས་གཙོ་གི་དཔེར་ན་ངོ་སྤྲོད་བྱས་ཡོད་ན་ཀི་ལ་སན་ལབ་མཁན་དེ་གི་དམངས་གཙོ་གི་དཔེར་ན་ཅིག་ལོ། དམངས་གཙོ་འཛུགས་སྐྲུན་བྱས་ལ་དཔེར་ན་ཀི་ལ་སན་ལབ་མཁན་དེ་ད་ལྟ་གྷི་རིས་ལ་ས་རྒྱལ་ས་དེའི་ནང་དུ་ཡོད་པའི་མི་དེ་གི་ཁོ་གི་དམངས་གཙོ་དོན་དག་ལ་དེ་འདྲ་གི་དཔེར་ན་འབད་བརྩོན་བྱེད་དགོས་ཡ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་གྲངས་ཉུང་མི་རིགས་ལ་དངོས་གནས་ཁོ་རང་ཅིག་ཐོབ་ཐང་རག་གི་མེད་པ་ཡིན་ན། ཡིན་གཅིག་མིན་གཅིག་དཔེར་ན་ཡིན་ནི་ཡ་དཔེར་ན་འོས་ཤོག་བླུག་མཁན་དེ་ཚོ་གྲངས་ཀ་མང་པོ་གཅིག་པུ་གི་འགྲིག་འགྲོ་གི་ཡོད་པ་ཡིན་ན། རེད་བ། དེ་སོང་ན་དེའི་རྐྱེན་ན་ཅིག་གྲངས་ཀ་མང་པོ་གི་ནས་འོས་ཤོག་ཐོབ་མཁན་དེའི་རྒྱབ་ལ་ག་རེ་ཡོད་ན་ཨོ་ཐོ་རི་ཊེ་ཊིབ་ལབ་རེད། ཨོ་ཐོ་རི་ཊེ་ཊིབ་ལབ་དུས་ག་ལབ་རེད་འདུག་ཅིག་མི་གཞན་དག་གིས་དཔེར་ན་གནོན་ཤུགས་སྤྲད་ནས། པེ་ཤག་སྤྲད་ནས་པེ་ཤག་བརྒྱངས་རེད་བ། འཇིགས་སྐུལ་བྱས། ཁྱོད་རང་གིས་དེ་ལ་འོས་ཤོག་མ་བླུགས་ན་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ཡོད་ཁྱོད་རང་། དེ་སྔོན་མ་ཡོད་རེད། ད་ང་ཚོ་གི་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་བསད་ཀྱི་རེད་གཏུབ་ཀྱི་རེད་དེ་འདྲ་ཅིག་ལབ་མཁན་མེད་པ་ཡིན་ན། ད་ཅིག་འོས་ཤོག་བླུགས་པའི་སྐབས་སུ་ཨུ་ཚུགས་རྒྱག་དེ་ད་དེ་ལ་བླུག་དགོས་རེད་འདི་ལ་བླུག་རྒྱུ་ཡོད་མ་རེད་ཟེར། རྩ་བ་ཉིད་ནས་ཁོ་རང་ཁོང་ཚོ་ལ་ཁྱོད་རང་ཁོ་རང་ཚོ་ལ་དཔེར་ན་བསམ་བློ་བཏང་ཡག་གི་དབང་ཆ་ཁྱོན་ནས་མ་སྤྲད། ཁོང་ཚོ་ལ་གོ་སྐབས་ཁྱོན་ནས་མ་སྤྲད། དེ་ནས་མི་གི་མར་གནོན་ཤུགས་སྤྲད། ཁ་ཤས་ཀྱིས་བྷའི་བན་དི་བྱས་ནས་དེ་འདྲ་བྱས་ནས་བྱས་ན་ད་ལོ་དངོས་གནས་ཁོ་རང་ང་ཚོ་འོས་ཤོག་ནང་ག་ཚོད་འོས་ཤོག་དཔེར་ན་བླུགས་པའི་སྐབས་སུ་ག་ཚོད་ཅིག་གིས་དེ་འདྲ་བྱས་ཡོད་ས་རེད། དེ་སོང་ཙང་ང་འདྲ་བོ་ཆ་བཞག་པ་ན་སྤེན་པ་ཚེ་རིང་དངོས་གནས་ཁོ་རང་རྒྱལ་ཁ་ཐོབ་པའི་དབང་དུ་བྱས་པ་ན་ངས་མང་གཙོ་གི་རྒྱལ་ཁ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད་ད། མང་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་མགོ་ནས་མཇུག་བར་དུ་ཤེས་མཁན་གྱི་མི་ཅིག་རེད་བ། མང་གཙོ་ལབ་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས། མང་གཙོ་ལབ་མཁན་གྱི་དཔེར་ན་ཅིག་མང་གཙོ་གི་ཐོབ་ཐང་ལབ་མཁན་གྱི་ཡང་བསྐྱར་སྤེན་པ་ཚེ་རིང་ཁོ་རང་ལོ་5་མུ་མཐུད་ནས་སླེབས་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་ང་ཚོས་རྒྱབ་ལྗོངས་ག་རེ་ལ་ལྟ་དགོས་ལབ་འདུག་ཁོ་རང་2021ནས་2026བར་དུ་སྲིད་སྐྱོང་དང་པོ་ཁ་ཡར་སྲིད་སྐྱོང་བྱེད་པའི་སྐབས་སུ་ཁོས་ཁས་ལེན་དམ་བཅའ་བྱེད་ཕྱོགས་དེ་ཚོ་ཚང་མ་ཤོག་གུ་སྒང་ལ་མར་ཕབ་བྱས་ནས་དེ་ཚོ་ཚང་མ་མར་ལྟ་དགོས་ཀྱི་རེད་ད། ད་ཁོས་ཀྱི་ཁས་ལེན་དམ་བཅའ་ག་ཚད་ཅིག་བསྒྲུབས་ཤག་རེད་བ། གོམ་པ་མདུན་སྤོས་བྱས་འདུག་དང་། རྡོག་རྩ་གཅིག་ཏུ་སྒྲིལ་འདུག་བས། ནུས་པ་མཉམ་དུ་སྤུངས་འདུག་བས། ད་དེ་ཚོ་ཚང་མ་བྱས་མེད་པ་དེ་ང་ཚོ་གི་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་བཤད་ཡོད་རེད་བ། ནུས་པ་མཉམ་དུ་མ་སྤུངས་པའི་རྒྱུ་མཚན་གྱིས་ཁོ་རང་མ་གཏོགས་ད་ལྟ་བར་དུ་ད་དངོས་གནས་ཁོ་རང་ཅིག་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ་ད་བསུབ་ཡ་མེད་ཆོག་གི་ལྷག་གི་རེད་ཟེར་ལབ་ན་མ་འགྲིག་པ་ཡོད་མ་རེད། ལོ་5རེ་འགྲོ་བའི་སྐབས་སུ་བཀའ་བློན་གྲངས་མ་ཚང་བ་བྱས་ནས། མི་གཅིག་གིས་མ་ཐུབ་ན་འཇོན་གྱི་མེད་ན་འཇོན་གྱི་ཡོད་མདོག་མདོག་མ་ཐུབ་ན་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་མི་གཅིག་གིས་ཨུ་ཚུགས་བརྒྱབ་ནས་བསྡད་དགོས་རྒྱུ་མཚན་གང་དེ་བྱུང་བ་ལབ་དུས། ནུས་པ་མཉམ་དུ་མ་སྤུངས་པའི་རྒྱུ་མཚན་རེད་བ། དེ་ཚོ་མི་མང་གཉིད་སད་དགོས། དེ་ཚོ་ལ་མར་ཡག་པོ་ལྟ་དགོས་རེད། དེ་ཚོ་ལ་ངེས་པར་དུ་ལྟ་དགོས་རེད། མི་མང་ཡང་དངོས་གནས་ཁོ་རང་གཅིག་ཁྱོད་ཚོ་གི་ཞུ་བ་བྱས་ད་སྤེན་པ་ཚེ་རིང་ཡང་བསྐྱར་དཔེར་ན་ལོ་5བཞག་ཡོད་པ་བྱས་དང་ཁོ་ལ་དངོས་གནས་ཁོ་རང་ཁོས་ཀྱི་ད་ལྟ་བར་དུ་ལོ་5ལ་བྱས་རྗེས་ཞུ་བ་ཞིག་བཞག་འདུག་དྲན་གྱི་འདུག་ན། དེ་ནས་ད་ཁོ་གི་ནུས་པ་མཉམ་དུ་སྤུངས་འདུག་ནུས་པ་མཉམ་དུ་སྤུངས་ཡོད་པའི་དབང་དུ་བྱས་པ་ཡིན་ན། ཁོ་རང་ལ་དངོས་གནས་ཁོ་རང་བཀའ་བློན་དཔེར་ན་གྲངས་མ་ཚང་བ་བྱས་ནས་མུ་མཐུད་ནས་ཨུ་ཚུགས་རྒྱག་ནས་འགྲོ་དགོས་ཡ་ཁྱོན་ནས་ཡོད་མ་རེད། དེའི་སྐབས་སུ་ནི། བཀའ་བློན་དེ་དུས་ནས་གྲངས་ཀ་ཚང་ཚར་རེད། དངོས་གནས་ཁོ་རང་བཀའ་ཤག་ལབ་མཁན་དེ་མིང་དང་དོན་མཐུན་པའི་བཀའ་ཤག་རེད་བ། ཚིག་སྐམ་དོན་སྟོང་གི་དཔེར་ན་བཀའ་ཤག་མ་ཡིན་པ། བཀའ་ཤག་ལབ་མཁན་དེ་དཔེར་ན་མིང་ཙམ་མ་གཏོགས་དེ་ལ་དོན་དང་ལྡན་པ་མིང་དོན་མཐུན་པའི་བཀའ་ཤག་ཡོད་མ་རེད་བ། རེད་བ། དེ་སོང་ཙང་བཀའ་བློན་གྲངས་མ་ཚང་བ་ལ་བཀའ་ཤག་ཁོ་རང་ལབ་གི་མ་རེད། Cabinet, you know, must be completely ministers. དེ་ངེས་པར་དུ་དགོས་ཀྱི་ཡོད་རེད། This is actually the definition of cabinet. རེད་བ། བཀའ་ཤག་གི་མཚན་ཉིད་ལབ་མཁན་དེ། དེ་སོང་ཙང་བཀའ་བློན་ཆ་ཚང་གྲངས་ཚང་དགོས་ཀྱི་ཡོད་རེད། བཀའ་བློན་གྲངས་མ་ཚང་བའི་རྒྱུ་མཚན་ལ་ཡང་རྒྱུ་མཚན་བཤད་དགོས་རེད། དཔེར་ན་ཆ་བཞག་པ་ན་དཔལ་འབྱོར་བློན་ཆེན་འདྲ་བོ་ཅིག་དཔལ་འབྱོར་བཀའ་བློན་འདྲ་བོ་ཅིག་འདས་གྲོངས་ཕྱིན་པའི་དབང་དུ་བྱས། དཔལ་འབྱོར་བཀའ་བློན་ཁོ་ནས་དངོས་གནས་ཁོ་རང་ད་ཁོང་གིས་དཔེར་ན་ཕྱག་ལས་གནང་ཡས་ཀྱི་དཔེར་ན་ཅིག་གང་ཅི་ཡིན་ན་དཔེར་ན་ད་ལུས་སེམས་གཉིས་ཆ་གི་དཔེར་ན་ནུས་པ་མེད་པ་འདྲ་བོ་ཅིག་ཧ་ལས་ཀྱི་དཔེར་ན་སྙུང་གཞི་ཆེན་པོ་ཅིག་བཞེས་བསྡད་ཀྱི་ཡོད་པས་ན། དེ་སོང་ཙང་maybe, you know, the སྤེན་པ་ཚེ་རིང་he cannot take a replacement of the Ministry of Finance རེད་བ། དེ་སོང་ཙང་དངོས་གནས་ཁོ་རང་དཔལ་འབྱོར་བློན་ཆེན་གྱི་དཔེར་ན་ཚབ་བྱས་ཆོག་གི་ཡོད་རེད། དེ་མ་གཏོགས་རྩ་བ་ཉིད་ནས་ཁོ་རང་དམངས་གཙོ་གི་ང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ནས་དམངས་གཙོ་དམངས་གཙོ་བཤད་དུས་ལབ་དགོས་རྒྱུ་མཚན་དེ་རེད་ད། དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ན་མི་གཅིག་གིས་རེད་བ། མི་གསུམ་བཞི་གཅིག་གིས་དཔེར་ན་གོ་ས་དེ་རྩ་བ་ཉིད་ནས་འཇུ་ཆོག་གི་ཡོད་མ་རེད་དེ། ད་ང་ཚོ་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ལ་དེ་ད་ཉམས་ཚོད་ཀྱི་དཔེར་ན་དམངས་གཙོ་གི་དཔེར་ན་ཉམས་དང་རྟོགས་པ་ག་ཚོད་ཡོད། གོ་རྟོགས་ཤེས་རྟོགས་ག་ཚོད་འདུག་དེ་ཚོ་ལ་ངེས་པར་དུ་བལྟ་དགོས་རེད། ད་དེ་ཚོ་ཧ་གོ་གི་རེད། སྤེན་པ་ཚེ་རིང་འོས་ཤོག་བླུགས་དུས་མཉམ་ད་རྒད་པོ་རྒན་མོ་དེ་ཚོ་གིས་ཧ་གོ་གི་རེད། ཁོང་ཚོ་གིས་ཁས་ལེན་དམ་བཅའ་ག་རེ་བྱས་ཡོད་པ་དེ་ཚང་མ་ཁོང་ཚོས་ཧ་གོ་གི་རེད། དེ་སོང་དེ་ཚོ་ངེས་པར་དུ་རྒྱབ་ལྗོངས་ལ་ལྟ་རེད། སྤེན་པ་ཚེ་རིང་ད་ལོ་དཔེར་ན་ཡང་བསྐྱར་དཔེར་ན་སྲིད་སྐྱོང་སླེབས་སོང་ཟེར་ན་ཁོ་གཅིག་ཞེ་པོ་གཅིག་དཔེར་ན་ཁོ་ལ་དཔེར་ན་དགའ་དྲགས་པའི་རྒྱུ་མཚན་ཁོས་ཀྱིས་འཇོན་དྲགས་པའི་རྒྱུ་མཚན་གྱིས་ཁོ་སྲིད་སྐྱོང་སླེབས་པ་ཁྱད་མ་རེད། དེ་སོང་ཙང་དེ་ངས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད། ངོས་ལེན་མ་བྱེད་དགོས་པ་ལ་རྒྱུ་མཚན་ཡོད་ང་རེད་བ། ནུས་པ་མཉམ་དུ་མ་སྤུངས་པའི་རྒྱུ་མཚན་ཡིན་དཔེར་ན་ད་ལྟ་དང་། བཀའ་ཤག་གིས་དཔེར་ན་བཀའ་བློན་མ་ཚང་བ། ཆོལ་ཁ་གསུམ་གྱི་བར་ལ་ཆོལ་གསུམ་བོད་རིགས་སྤུན་ཟླའི་དཔེར་ན་གཅིག་སྒྲིལ་ལྟ་དང་། རྩ་བ་ཉིད་ནས་ཁོ་རང་ད་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། ངས་ཁ་ཆོད་ན་རེད་བ། དེ་འདྲ་སོང་ཙང་ད་ཅིག་དེ་སོང་དེ་ཚོ་ལ་ངེས་པར་དུ་བལྟ་དགོས་རེད་རེད་བ། དེ་མ་ཡིན་པ། ཅིག་ང་ལ་དཔེར་ན་ཁ་པར་བཏང་མཁན་མི་མང་པོ་འདུག་རེད་བ། སྙིང་རྗེ་ཁ་ཤས་སྐད་ཆ་ཡག་པོ་བཤད་འདུག་རེད་བ། དེ་སོང་སྐད་ཆ་ཡག་པོ་བཤད་མཁན་དེ་ཚོ་ལ་ངས་འགྲེལ་བཤད་ཡག་པོ་རྒྱག་ཡིན་རེད་བ། སྤེན་པ་ཚེ་རིང་ཁྱོད་རང་ཚོ་དངོས་གནས་མང་གཙོ་གི་རྒྱལ་ཁ་ཐོབ་རྒྱུ་རེད། མང་གཙོའི་སྐོར་ལ་དཔེར་ན་རྒྱལ་ཁ་ཐོབ་རྒྱུ་རེད་བཤད་རྒྱུ་ཡོད་མ་ལ་དེ་སྔ་དྲགས་པ་རེད། ཁྱོད་ལ་མང་གཙོ་སྐོར་ག་རེ་ཤེས་དགོས། མང་གཙོ་ལབ་མཁན་དེ་ག་འདྲ་ཅིག་དགོས་ཀྱི་རེད། མི་གྲངས་ཀ་མང་པོ་རྒྱུ་མཚན་གྱིས་མང་གཙོ་ལབ་གི་མ་རེད་ད། མི་གྲངས་ཀ་མང་པོ་གིས་དཔེར་ན་འོས་ཤོག་བླུགས་པའི་སྐབས་སུ་ཁོས་ཀྱི་རྒྱབ་ལྗོངས་ལ་བལྟ་དགོས་རེད། འོས་ཤོག་བླུགས་མཁན་དེ་ཚོ་ལ། བླུགས་པའི་སྐབས་སུ་དངོས་གནས་ཁོ་རང་སོ་སོ་གཅིག་རེད་བ། རང་དབང་བཞིན་དུ་དཔེར་ན་སོ་སོ་གི་རང་དབང་དང་སོ་སོ་གི་འདོད་པ་ཐོག་ཏུ་བདེན་སྐྱོན་རེད་དོ། དེའི་རྒྱབ་ཏུ་སུ་ལ་འདུག་ རྒྱབ་རྟེན་སུ་འདུག་དེ་ངེས་པར་དུ་ང་ཚོ་ལྟ་དགོས་རེད་བ། འོ་དེ་འདྲ་བྱས་ནས་ངས་ཕར་ལན་རྒྱག་ཡ་རེད་བ། དེ་འདྲ་བྱས་ནས་དེ་ཚོ་དེ་ངེས་པར་དུ་ང་ཚོ་ལྟ་དགོས་རེད་ད། ང་ཚོ་གི་ཅིག་སྤེན་པ་ཚེ་རིང་ཡིན་ན་ཡང་སླེབས་པའི་སྐབས་སུ་ཁོ་ཅིག་ཞུ་བ་ཅིག་ཡང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ཨང་ད་དབུ་དཀར་ཚང་ད་ཅིག་སྐལ་བཟང་རྡོ་རྗེ་ད་ངུ་ནས་བསྡད་ནས་འགྲོ་ཡང་བསྐྱར་ལོ་ལྔ་ད་ངུ་ནས་བསྡད་ཡ་རེད། འོ་དེ་འདྲ་འདྲ་བོ་ལ་རྩ་བ་ཉིད་ནས་ཁོ་རང་དེ་འདྲ་ལབ་རྒྱུ་མ་རེད་ད། དངོས་གནས་ལབ་རྒྱུ་མ་རེད། དྲང་པོ་དྲང་རྐྱང་ཁོ་རང་བྱས་ནས་དངོས་གནས་འོས་ཤོག་བླུགས་པ་ཡིན་ན་རྒྱལ་ཁ་དེ་སུ་ལ་ཐོབ་མ་ཐོབ་དེ་ངེས་མེད་རེད། དེ་ཚོ་ད་གྲངས་ཉུང་མི་རིགས་ལབ་མཁན་དེ་རེད་བ། གྲངས་ཉུང་མི་རིགས་ལབ་མཁན་དེ་གཅིག་གཅིག་ད་གྲངས་ཀ་མང་པོ་ཡོད་པ་ཡིན་ན་གྲངས་མང་པོ་དེ་ཚོ་ལ་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་མཁན་རེད་བ། དེ་ཚོ་དཔེར་ན་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་པ་ན་ཁོང་ཚོ་གྲངས་ཀ་མང་པོ་ཡིན་པའི་རྒྱུ་མཚན་ཁོང་ཚོ་གི་འོས་ཤོག་བླུགས་བྱས་ན་སྤེན་པ་ཚེ་རིང་ཡར་སླེབས་ཡོད་པ་ཡིན་ན་དེ་ལ་ང་ཚོ་གི་དངོས་གནས་ཁོ་རང་དགའ་བསུ་བྱེད་ཡ་རེད་ད། དེ་ལ་ང་ཚོ་སྤེན་པ་ཚེ་རིང་ལ་བཀྲ་ཤིས་བདེ་ལེགས་ལབ་ཡ་རེད་དངོས་གནས། ག་ལ་ཁོ་ལ་འོས་ཤོག་བླུག་མཁན་དེ་ཚོ་གོ་རྟོགས་དང་ཤེས་རྟོགས་ལྡན་པ། དམངས་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་མཁན་རེད་བ། དེ་ཚོ་དང་དམངས་གཙོ་གི་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་ཀྱོག་རེད་བ། ད་ག་མ་ག་རྒད་པོ་རྒན་མོ་དེ་ཚོ་མི་དེ་ཚོ་ལག་པ་ནས་བཟུང་ཁྲིད་འགྲོ། ད་དུང་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བླུག་རྒྱུ་ཡོད་མ་རེད། དེ་ནས་ཅིག་ཨ་ནི་འོ་དེ་འདྲ་བྱས་ན་སྤེན་པ་ཚེ་རིང་ལ་བླུག་དགོས་རེད་ལབ་ཡ་ད་ཅིག་བྱས་དེ་འདྲ་དེ་ཚོ་དང་དངོས་གནས་ཁོ་རང་མང་གཙོ་གི་ལམ་དང་ལུགས་སྲོལ་དེ་རྦད་འགལ་བ་རེད་བ། དེ་སོང་ད་དེ་རིང་ཅི་ད་ང་ཚོ་ཅིག་དོན་ནས་བཤད་དགོས་པའི་ཅིག་སྐད་ཆ་བཤད་དགོས་པའི་རྒྱུ་མཚན་དུ་ང་ཚོ་གི་སྤྱི་ཚོགས་ནང་ལ་རེད་བ། བོད་པའི་སྤྱི་ཚོགས་ནང་ལ་མང་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་ངེས་པར་དུ་ང་ཚོས་ཤེས་དགོས་རེད་ད། དེ་གྲངས་མང་པོ་གཅིག་པུ་གི་འགྲིག་ཡོད་མ་རེད། གྲངས་མང་པོ་ཡོད་པ་དེ་ཚོ་ལ་ཁྱད་ཆོས་ཚང་དགོས་རེད། དེ་ཚོ་ལ་དངོས་གནས་ཁོ་རང་འོས་ཤོག་བླུག་མཁན་དེ་ཚོ་ལ་མང་གཙོ་གི་དཔེར་ན་ཅིག་རྟོགས་པ་དང་འདི་དགོས་རེད། ངེས་པར་དུ་གོ་རྟོགས་དང་ཤེས་རྟོགས་ཡག་པོ་དགོས་རེད། མང་གཙོ་གི་མཚན་ཉིད་ལབ་མཁན་དེ་ལ་དཔེར་ན་ཆོས་ག་ཚོད་ཅིག་ཚང་དགོས་ཡོད་མེད། དེ་སོང་ན་དེ། དེ་སོང་ན་ང་ཚོ་ཀོ་ལི་ཊི་ལབ་དོ། ཀོན་ཊི་ཊི་དང་ཀོ་ལི་ཊི་ལ་གཉིས་ཀ་དགོས་རེད་ད། ཀོན་ཊི་ཊི་ལབ་མཁན་དེ་ག་ཚོད་གྲངས་མང་བ་བྱེད་པ་དང་ཀོ་ལི་ཊི་ལབ་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། གྲངས་མང་བ་གཅིག་ཡང་མ་ཡོང་། གྲངས་ཀ་མང་པོ་ཡོད་མཁན་གྱི་མི་དེ་ཚོ་ལ། དེ་ནི་མང་གཙོ་དེ་ནི་གོ་རྟོགས་དང་ཤེས་རྟོགས་ག་ཚོད་འདུག་ཉམས་དང་རྟོགས་པ་ག་ཚོད་འདུག་བླུག་མཁན་དེ་ཚོ་མི་དེ་ཚོ་རྒྱབ་ལྗོངས་ག་རེ་འདུག་དེ་སོང་དེ་རྒྱབ་ལྗོངས་ག་རེ་ཡོད་མེད་དང་བླུག་མཁན་དེ་ཚོ་དཔེར་ན་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ག་ཚོད་ཡོད་མེད་དེ་ཡིན་ནའི་ཡང་དཔེར་ན་འོས་ཤོག་གི་དཔེར་ན་བླུགས་ནས་འོས་མི་དེ་ཚོ་ལ་བལྟས་ན་ང་ཚོ་ཧ་གོ་གི་འདུག་དེ་བྱས་ཙང་ང་ཚོ་ཅེས་དེ་ལ་སྒྲུབ་བྱེད་ཚད་མ་དང་དཔང་རྟགས་ཀུན་ནས་མིག་མཐོང་བསྡད་ཀྱི་འདུག་ཧྥ་རན་སི་ནས་དཔེར་ན་བསྟན་གཡང་འདྲ་ཉེ་བའི་སྐྱེ་དམན་འདྲ་བོ་ཅིག་མོ་རང་འདྲ་བོ་ཆ་བཞག་པ་ན་ཧ་གོ་གི་རེད། ང་ཚོ་བོད་པའི་སྤྱི་ཚོགས་དཔེར་ན་འོན་པ་མ་རེད། ལོང་བ་མ་རེད། ཚང་མས་མཐོང་ཡོད་རེད། ཚང་མས་ཐོས་ཡོད་རེད། ང་ཚོ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་རྣམ་ཐར་རྣམ་གཉིས་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་དོ། གཅིག་གཞི་མེད་སྐྱོན་དང་མ་ཉེས་ཁ་གཡོགས་རྐྱང་བྱས་ནས། ཆོས་དང་སྲིད་དེ་དག་ཐ་དད་དགོས་ལབ་ནས། ཆོས་དང་སྲིད་དགོས་ཐ་དད་དགོས་ལབ་མཁན་དེ། དངོས་སུ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་དགག་པ་རྒྱག་ཡོད་ར། དེ་ཚོ་ཚང་མས་ཡང་བསམ་བློ་ཁྱོན་ནས་མ་བཏང་སྐད་ཆ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཞུ་གི་ཡོད་མདོག་མདོག་བྱས་ནས་སྐུ་མདུན་ལག་ཆ་ནང་བཞིན་བེད་སྤྱོད་བཏང་བསྡད་ན་མ་གཏོགས། དེ་མ་གཏོགས་སྐུ་མདུན་གྱི་བཀའ་དང་དགོངས་པ་དེ་ཚོ་ལ་འགལ་བའི་སྒོ་ནས་སྐད་ཆ་བཤད་མཁན་དེ་ཚོ་ལ་བཤད་མཁན་མི་འདུག་བ། དང་པོ་དཔེར་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཐད་བསྐོ་བྱེད་མཁན་སུ་རེད། ཐད་བསྐོ་གནང་མཁན་སུ་རེད། དེ་གོང་ས་མཆོག་རེད་བ། དེ་ནས་ད་ཆོས་དང་སྲིད་ཐ་དད་དགོས་ཀྱི་ཡོད་ན་དང་པོ་གོང་ས་མཆོག་ལ་ཡ་ཕྱག་བྲིས་ཕུལ་དགོས་རེད་ད། ང་ཚོ་ལ་དངོས་གནས་ཁོ་ར་ད་ཅིག་ཆོས་བརྒྱུད་ཀྱི་དཔེར་ན་སྤྱི་འཐུས་དགོས་ཀྱི་མི་འདུག་ཆོས་དང་སྲིད་ཐ་དད་པ་དགོས་ཀྱི་འདུག་ཨ་ནི་གོང་ས་མཆོག་གི་དཔེར་ན་ཐད་བསྐོ་གནང་བ་དེ་འགྲིག་གི་མི་འདུག་དེ་ལ་ཡ་རེད། དེ་ནི་དེ་མ་གཏོགས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཁོང་རྣམ་པ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱས་ནས་ག་དུས་ཡིན་ན་ཁོང་རྣམ་པའི་མཚན་དང་སྙན་གྲགས་དེ་ཚོ་ཚང་མ་བརྩི་ཡ་བྱེད་དང་ཅེས་ག་དུས་ཡིན་ན་དེ་ཚོ་ཡ་མཚན་སྨད་ཞུས་ནས་དེ་འདྲ་ཅོག་གེ་གེ་ཡོད་མ་རེད། ཁ་ཐུག་ག་རེ་སྐྱབས་མགོན་རིན་པོ་ཆེ་ཡ་ཕྱག་བྲིས་ཕུལ་དགོས་རེད། ང་ཚོ་ཆོས་དང་སྲིད་ཐ་དད་དགོས་འདུག་རེད་བ། དེ་སོང་ཙང་དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ལྟ་དང་། དེ་སོང་ཙང་ད་ཅིག་ཚེ་བརྟན་ཕུན་ཚོགས་འདྲ་ཞིག་ཆ་བཞག་པ་དཔེར་ན་བྱང་ཨ་རི་གི་དཔེར་ན་སྤྱི་འཐུས་ནང་ནས་དང་པོ་རེད་དོ། དེ་ད་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་གི་ལས་འགུལ་ག་རེ་སྤེལ་ད་ལྟ་སྤྱི་ཚོགས་ནང་ལ། དཀྲུག་དཀྲུག་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས་དང་དཔེར་ན་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་རྒྱབ་ལ་ཅིག་ཁ་གཏད་ལངས་བྱས་ནས་ག་དུས་ཡིན་ན་ཅིག་བཤད་མ་དགོས། སྐར་མ་5་སྐོར་ར་ད་ཆབ་སྲིད་ཐོག་ནས་གོ་རྟོགས་ཤེས་རྟོགས་སྐར་མ་5་མེད་རྒྱུ། བཅའ་ཁྲིམས་ཐོག་ལ་གོ་རྟོགས་ཤེས་རྟོགས་ཁྱོན་ནས་མེད་རྒྱུ་ཅིག་གིས་ད་ག་མ་ག་གཡོ་སྒྱུ་ཁྲམ་གསུམ་ཉེ་རིང་ཆགས་སྡང་ཕྱོགས་ཞེན་རྐྱང་གི་གཏམ་བཤད་བྱས་ནས་ང་ཚོ་གི་དཔེར་ན་སྤྱི་ཚོགས་དེ་ལོ་ག་ཚོད་ཁོས་དཀྲུགས་སོང་། ད་དེ་སྤྱི་ཚོགས་དཀྲུག་ཡ་གི་རྔན་པ་དེ་ད་ལྟ་བྱང་ཨ་རི་སྤྱི་འཐུས་ལ་ཡར་བཞག་འདུག་བ། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་ནས་ཡོད་པའི་བོད་པ་དེ་ཚོ་ད། ད་དེ་བོད་པ་དེ་ཚོ་ལ་དངོས་གནས་ཁོ་ར་ད་མང་གཙོ་གི་དཔེར་ན་ཅིག་རེད་བ། མང་གཙོ་གི་གོ་རྟོགས་ཡོད་ཤེས་མཁན་གོ་རྟོགས་ཡོད་མཁན་རེད་པས། མང་གཙོ་གི་དངོས་གནས་ཁོ་ར་ད་ལམ་དང་ལུགས་སྲོལ་ཐོག་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་མཁན་རེད་འདུག་དང་མི་འདུག་དེ་ནས་འོས་ཤོག་བླུགས་ནས་ཡར་དཔེར་ན་འོས་མི་ཡར་བཞག་ཆོག་གི་འོས་མི་དེ་ཚོ་ལྟ་དུས་ང་ཚོ་གསལ་པོ་ཅིག་ཧ་གོ་གི་འདུག་བ། དེ་སོང་ན་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དཔེར་ན་ད་ལོ་དཔེར་ན་ཅིག་ལོ་སྲིད་སྐྱོང་དཔེར་ན་འོས་ཤོག་མ་ཐོབ་པའི་དབང་དུ་བྱས་པ་ཡིན་ན་རེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དཔེར་ན་འོས་ཤོག་གྲངས་ཀ་ག་ཚོད་ཅིག་ཐོབ་ཡིན་ན་དེའི་ནང་ལ་ནོར་བ་དང་འཁྲུལ་བ་ཡོད་མ། དངོས་གནས་གསུམ་ཅིག་ན་གཞོན་བུ་མོ་ད་ལྟ་དངོས་གནས་ཁོ་རང་འཛམ་བུ་གླིང་གི་སྐོར་ནས་ཅིག་ཕྱི་རྒྱལ་ཁབ་ཀྱི་དངོས་གནས་ཁོ་རང་ཅིག་སློབ་སྦྱོང་རག་ཆོག་ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡོད་ཆོག་ མ་འོངས་པ་ལ་དཔེར་ན་མདུན་རྒྱང་རིང་པོ་བལྟས་ནས། ཁྱོད་གཅིག་ཞེན་ཁོག་ཆོལ་ཁའི་ཞེན་ཁོག་དང་གཅིག་མི་གཅིག་གི་སྡོམ་པ་ལ་བལྟས་མ་ཡིན་པ་རེད་བ། སྤྱི་ཚོགས་ལ་མ་འོངས་པ་ལ་དངོས་གནས་གཅིག་མ་འོངས་པའི་མདུན་ལམ་བཟང་པོ་ཅིག་ལ་བལྟས་དེ་ནས་འོས་ཤོག་བླུགས་ཡོད་རེད་རེད་བ། ཡིན་ན་ཡང་གྲངས་ཀ་ཉུང་བའི་རྒྱུ་མཚན་གྱིས་ད་ང་ཚོ་གྲངས་ཀྱི་སྒོ་ནས་ཤོར་རེད། དེ་སོང་ཙང་ཡིན་ན་ད་གྲངས་ཀྱི་སྒོ་ནས་ཤོར་བ་ཡིན་ན། དམིགས་བསལ་གྱི་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དངོས་གནས་ཕམ་ཁ་རག་པ་དང་སྤེན་པ་ཚེ་རིང་100%་རྒྱལ་ཁ་ཐོབ་པ་དེ་རྒྱལ་ཁ་ཚད་ལྡན་ཅིག་ཐོབ་པ་རེད་ཟེར་ལབ་ན་དེ་ངས་རྩ་བ་ཉིད་ནས་ཁོ་རང་ཁས་ལེན་བྱེད་ཀྱི་མེད། ད་དངོས་གནས་བྱེད་ཀྱི་མེད། དེ་སོང་ཙང་ད་ལོ་གི་འོས་ཤོག་བླུག་མཁན་ཅིག་ར་དེ་ལ་ང་ཚོ་དངོས་གནས་ཁོ་རང་ཅིག་ངོ་ཚ་དགོས་ཡ་ཅིག་དང་དངོས་གནས་སེམས་པ་ཕམ་དགོས་ཡ་ཅིག་སྐྱབས་མགོན་རིན་པོ་ཆེས་དངོས་གནས་ཁོ་རང་མང་གཙོའི་གསོལ་རས་ལབ་མཁན་དེ་ང་ཚོ་ལ་གནང་བ་ཙམ་མ་གཏོགས་ང་ཚོ་གི་མང་གཙོའི་གསོལ་རས་སྐྱབས་མགོན་ཚང་མས་ཚུར་གནང་པའི་སྐབས་སུ་ཅིག་དགའ་བོ་ཞེ་པོ་ཅིག་སྒོམ། ང་ཚོ་ཞེ་པོ་ཅིག་དགའ་བོ་བྱས་བསྡད་རེད་མ་གཏོགས། དོན་ཐོག་ལ་ང་ཚོ་གི་མང་གཙོ་གི་གསོལ་རས་དེ་ང་རང་ཚོ་གི་ཐོབ་ཐང་དེ་ནུས་པ་དང་ལྡན་པ་ཅིག་བེད་སྤྱོད་བཏང་འདུག་དང་མི་འདུག་ད་ལོ་དངོས་གནས་སྤྱི་འཐུས་ཀྱི་འོས་མི་རེད་རོ། སྲིད་སྐྱོང་གི་འོས་མི་རེད། འོས་མི་བཞེངས་མཁན་རེད། དེ་སོང་ཙང་ད་ཡིན་ནའི་ཡར་བཞག་ཆོག་ཆོག་གི་མི་དེ་ཚོ་ལ་བལྟས་པ་ན་གསལ་པོ་ཅིག་གནང་དགོས་ཀྱི་རེད། དེ་སོང་ཙང་ཅིག་ད་ད་དུང་ང་ཚོ་དེ་སྤེན་པ་ཚེ་རིང་དཔེར་ན་ཅིག་མང་གཙོ་གི་དཔེར་ན་རྒྱལ་ཁ་ཐོབ་པ་ལ་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་ཆབ་སྲིད་འཁྲབ་དགོས་བྱས་ན་དཔེ་མཁས་པ་རེད་འདུག་ད་ལྟ་ན་སུད་སི་ན་ཁོ་རང་སླེབས་བྱས་ནས་ཁོས་ཀྱི་གཏམ་བཤད་བྱེད་པའི་སྐབས་སུ་ཅིག་རྒྱ་མི་དེ་ཚོ་སྡུག་ཅག་ཡིན་ར། རྒྱ་མི་ཅིག་བྱས་ར་ང་ཚོ་གི་ཅིག་ད་ཅིག་དཔེར་ན་ཆོས་དང་རིག་གཞུང་ཚང་མ་འདི་བྱས་པ་དེ་དངོས་གནས་ཁོ་རང་སྔོན་མ་ཁོ་རང་གི་དཔེར་ན་ཧར་ཝར་མཐོ་རིམ་སློབ་གྲྭ་དེའི་ནང་ལ་ཁོ་ལ་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་གཏམ་བཤད་བྱེད་པའི་སྐབས་སུ། རྒྱལ་བ་དགྲ་མེད་ལ་ཁོས་དཔེར་ན་དགྲ་བོ་འདུ་ཤེས་མེད་ལབ་རེད་བ། རྒྱ་མི་ལ་ཁོས་དགྲ་བོ་འདུ་ཤེས་ཆགས་ཀྱི་མེད། I don't consider China as enemy, just opponent. ཁོ་རང་ཁ་ནས་ཐོན་རེད་བ། དེ་སོང་ན་སྤེན་པ་ཚེ་རིང་ཁ་ནང་ལ་ལྕེ་གཉིས་རེད་བ། མི་ཚང་མ་དཔེར་ན་ཁ་ལྕེ་གཅིག་ཡིན་པ་ལ་ཁོ་ལ་ལྕེ་གཉིས་ཡོད་རེད་ད། ད་ལྟ་ཕ་གི་ལ་ཅིག་ཇི་ནི་ཝ་ལ་ཟེར་དེ་ལ་འགྲོ་བྱས་ནས་ཁོས་ཀྱི་ཅིག་གཏམ་བཤད་འདྲ་བོ་ཅིག་བྱེད་ཀྱི་འདུག་དེའི་སྐབས་སུ་ཁོས་ཀྱི་དེབ་སྦོམ་པོ་ཆེ་ཐག་ཆོད་འདུག་མ་གཏོགས་ཁོ་རང་གི་བཤད་ཕྱོགས་ཀྱི་ཚིག་དེ་ལ་ནུས་པ་སྐར་མ་5་ཅིག་ཡོད་མ་རེད། ལྔ་གཅིག་བརྒལ་བའི་ཚིག་རེད། མཐོ་རིམ་སློབ་གྲྭའི་ནང་ལ་ཁོས་ཀྱི་ཅིག་དེའི་སྡིངས་ཆ་དེའི་ཐོག་ལ་རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད། ད་ཡང་ཇི་ནི་ཝ་ལ་སླེབས་ཚར་དུས་ད་ལྟ་2026་ཁོ་རང་ཡང་འོས་ཤོག་གི་ད་ཅིག་ཡང་སྟ་གོན་ཐོག་ལ་ཁོ་རང་ངེས་པ་འདྲ་བོ་ཅིག་ད་མི་མང་དེ་ཚོ་ཁོ་མགོ་སྐོར་བཏང་དགོས་ར། ཁོ་ཞེ་པོ་ཅིག་སེམས་ཤུགས་ཡོད་མདོག་མདོག་ཁོ་ལ་ཅིག་བོད་ཀྱི་དངོས་གནས་ཁོ་རང་ཅིག་ཆོས་དང་རིག་གཞུང་དེ་ཚོ་ལ་བདག་སྐྱོང་བྱེད། དེ་ཚོ་ལ་ཞེ་པོ་ཅིག་ཁོས་ཀྱི་གཅེས་སྐྱོང་བྱེད་ཀྱི་ཡོད་མདོག་མདོག་ལ་དེ་ཁོ་རང་གི་ཁ་ཙམ་གྱི་རེད་བ། ད་ལྟ་བར་དུ་ཁོ་དངོས་གནས་ཁོ་རང་བོད་ཀྱི་དཔེར་ན་ཅིག་ཆོས་དང་རིག་གཞུང་རེད་བ། ཡོངས་སུ་རྫོགས་པ་ལ་དེ་འདྲའི་ཁོ་གི་དངོས་གནས་གཅེས་སྤྲས་བྱེད་མཁན་ཅིག་དང་། དེ་འདྲ་ལ་དངོས་གནས་བསམ་བློ་བཏང་མཁན་བྱས་ན་ལོ་5་ནང་ལ་ཁོ་རང་གི་འཛམ་བུ་གླིང་སྡིངས་ཆའི་ཐོག་ལ་སྐད་ཆ་བཤད་ཡས་ཀྱི་གོ་སྐབས་ག་ཚོད་ཅིག་རག་ཡོད། དེའི་སྐབས་སུ་ཁོས་ལབ་ཡོད་རེད། རྒྱ་མི་གིས་ང་ཚོ་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་བ་རེད། ད་ཁོས་དེ་འདྲ་ལབ་ཡོད་ན། ད་དེ་འདྲ་ལ་ང་ཚོ་གི་དཔེར་ན་དགྲ་བོ་འདུ་ཤེས་མ་བཞག་ན་དེ་ནས་ང་ཚོ་དགྲ་བོ་ལབ་མཁན་དེ་ག་འདྲ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་རེད། དེ་ནས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་དགྲ་དང་གཉེན་ལབ་མཁན་དེ་ག་འདྲ་ཅིག་དབྱེ་བ་ཕྱེ་དགོས་རེད། རེད་བ། དེ་སོང་ད་དེ་འདྲ་ཅིག་བསམ་བློ་བཏང་ནས་དེ་ནས་ད་སྤེན་པ་ཚེ་རིང་ད་ལོ་ལོ་5་དེ་ཡང་བསྐྱར་ཁོ་ལ་འོས་ཤོག་བླུག་དགོས་འདུག་ཡ་མི་འདུག་བསམ་བློ་དེ་འདྲ་ཅིག་བཏང་དགོས་ད། དེ་སོང་ད་དེའི་ཐོག་ལ་ང་ཚོ་གིས་ད་ནི་སྤེན་པ་ཚེ་རིང་ལ་འོས་ཤོག་སྤྲད་མཁན་དེ་ཚོས་ཚང་མས་བསམ་བློ་བཏང་ཡོད་རེད། ད་དེའི་ཐོག་ལ་བསམ་བློ་བཏང་ཡོད་པའི་དབང་དུ་བྱས་པ་ན་ཡང་བསྐྱར་ཁོ་ལོ་5་ཡ་སྲིད་སྐྱོང་ལ་དཔེར་ན་ཡ་བསྐོས་འོས་པ་ཅིག་ལ་སྲིད་སྐྱོང་ལ་ཡ་བཞག་འོས་པ་ཅིག་རེད་འདུག་བས། ད་དུང་ཁོས་སྤེན་པ་ཚེ་རིང་ཁོས་ཞུ་གི་ཅིག་སུད་སི་ནང་སླེབས་ནས་ཁོས་ཞུ་གི་ཅིག་ད་ཅིག་ཕྱི་ལོགས་ཀྱི་མི་ཡོད་ར་དེ་ཚོ་ལ་ད་ཡང་ཁོ་རང་གིས་ཅིག་ད་ག་ས་ཁོ་ཞུ་གི་ཅིག་གི་བཅོས་མ་རྫུན་མ་རེད་བ་ཁོ་ལ། ཅིག་བོད་ཀྱི་དཔེར་ན་ཆོས་དང་རིག་གཞུང་། བོད་ཀྱི་དངོས་གནས་ཁོ་རང་ཅིག་ང་ཚོ་ད་ཧེ་རི་ཊེ་ཇི་ལབ་དུས་ད་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་ཆོས་དང་རིག་གཞུང་དེ་ཚོ་ཚང་མ་ད་དེ་ཚོ་ལ་ཞུ་གི་ཅིག་ཁོས་ཀྱི་འདི་བྱེད་ཀྱི་ཡོད་མདོག་མདོག་རྒྱ་ནག་གིས་གཅིག་བྱས་པ་རེད། གཉིས་བྱས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ད་དེ་འདྲ། དེ་ཚོ་ཚང་མ་ཁོ་རང་གི་ཁ་གཅིག་ནས་རོ་གཅིག་ལ་གཉིས་དོན་སྦྱོར་བ། ཁོ་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ། རྒྱལ་བ་རིན་པོ་ཆེ་གི་གསུང་མ་ཇི་མ་ཇི་བཞིན། ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དེ་མ་ཡིན་པ་དེ་ནི་གཅིག་ནང་པའི་རྒྱལ་བ་རིན་པོ་ཆེ་རྗེས་སུ་འབྲང་གི་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་མ་གཏོགས་ད་སྐུ་དབང་མེད་པ་བཟོས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་གསུངས་ཡོད་ར། ད་རྒྱལ་བ་རིན་པོ་ཆེའི་བཀའ་དང་དཔེར་ན་ཅིག་ཇི་ལྟ་བ་བཞིན་དུ་རྗེས་སུ་འབྲང་མཁན་གྱི་མི་གཅིག་གིས། དེ་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་ནི་རྒྱ་མི་ལ་དཔེར་ན་ངོས་འཛིན་བྱས་ཀྱི་གོ་སྐབས་སྤྲད་ཡིན་ཟེར་ལབ་ཀྱི་རེད་པས་དེ་འདྲ། ཁོ་ཁ་ནང་ལ་ལྕེ་ལེ་གཉིས་ཡོད་རེད། དེ་ཚོ་ཁོ་ཡིད་ཆེས་བྱེད་ས་གི་མི་ཁོ་རང་མ་རེད། ངས་སྤྱིར་བཏང་ཁོ་རང་དབྱིན་ཇིའི་ཐོག་ལ་མར་བྲིས་ཡོད། དེ་ཚོ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་གིས་དེ་ཚོ་ཧ་གོ་དགོས་ཡ་རེད། མི་དེ་ལ་མགོ་གཉིས་དང་མི་དེ་ལ་ཁ་གཅིག་གི་ནང་ལྕེ་ལེ་གཉིས་ཡོད་པ་དེ་ངེས་པར་དུ་ཧ་གོ་དགོས་ཡ་རེད། དེ་ནས་ཀྱང་ཞུ་བ་བྱས་ནས་ཁོས་ཞུ་བ་ཅིག་བྱེད་ཡོང་དོ་བྱས་ནས་དེ་སྦོམ་པོ་ཞུ་བ་ཅིག་བཤད་བྱས་ནས་དེའི་ནང་ལ་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་དང་ད་ཅིག་ཞུ་བ་ཅིག་འདི་བྱེད་དང་ག་ལ་གོ་རེད་ཁོ། ཁོ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ལ་གོ་རྟོགས་དང་ཤེས་རྟོགས་ག་ཚོད་ཡོད་པ་དེ་ང་ཚོ་ཧ་གོ་གི་ར། ང་ཚོ་བོད་པའི་སྐད་དེ་ག་ནས་ཡོང་ཆོག་རེད། བོད་པའི་ཡི་གེ་དེ་ག་དུས་སླེབས་ག་དུས་སླེབས་པ་རེད། ལོ་ག་དུས་དེ་བྱུང་བ་རེད། དེ་ཚང་མ་ཁོས་དཔེར་ན་མགོ་མཇུག་ལོག་ནས་ཁ་ཚོ་ངོ་མ་བཤད་ཚར་རོགས་ཁོས། བོད་སྐད་དེ་རྒྱ་གར་ཚུར་ཡོང་ཆོག་རེད་ལབ་ཡ་དང་། ཨ་ནི་བོད་ཡིག་དང་དཔེར་ན་བོད་སྐད་དེ་ཚོ། ཡི་གེ་དེ་ཚོ་སླེབས་ནས་ལོ་1300་མ་གཏོགས་རེད་ཡོད་མ་ལ་ཡི་དང་དེ་འདྲ་འདྲ་བོ་ཅན་གོ་རྟོགས་ཤེས་རྟོགས་སྐར་མ་50་མེད་ནས་ཁོས་གི་ཡག་ཐག་ཆོད་ཅན་ལོག་བཤད་བྱས་ཚར་ཡོད་རེད་བ། ད་ལྟ་ཁོ་རང་དཔེར་ན་དེབ་སྦོམ་པོ་ཅིག་ཁྱེར་འདུག་བ། དེབ་སྦོམ་པོ་དེ་ནང་ལ་དཔེ་འདྲ་བོ་ཞིག་བལྟས་བྱས་ནས་ཁོས་ད་དེ་དཔེ་ལྟ་ནས་ཤེས་ཀྱི་ཡོད་རེད་བ། དེ་སོང་བ་དེ་རིང་ང་འདོན་དགོས་པའི་རྒྱུ་མཚན་ག་ལ་འདུག་སྤྱིར་བཏང་ཁོ་རང་ད་ཅིག་མི་མང་པོ་ཅིག་གིས་ཁ་པར་སླེབས་སོང་། དྲང་པོ་རེད་བ། ཁ་པར་སླེབས་མཁན་གཅིག་ནས་འོ་ནས་མི་ཁ་ཤས་ཡག་པོ་འདུག་འོ་ནས་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་རོ། དེ་ནི་ངས་ན་ཕར་འགྲེལ་བཤད་ཡག་པོ་རྒྱག་ཡིན་རོ། དེ་སོང་ཙང་། ཀྱེ་སྤེན་པ་ཚེ་རིང་ལ། ཀྱེ་ག་ལ་ད་རྒྱལ་ཁ་ཐོབ་དགོས་དེ་མང་ཚོགས་ཀྱི་རྒྱལ་ཁ་ལབ་མཁན་ཅིག་རོ། དེ་ཏོག་ཙམ་སྔ་དྲགས་པ་རེད། མང་ཚོགས་ཀྱི་རྒྱལ་ཁ་ཐོབ་རེད། མང་ཚོགས་ཀྱི་རྒྱལ་ཁ་ཐོབ་པ་རེད་ལབ་མཁན་མི་དེ་གིས་མང་ཚོགས་ཀྱི་འགྲོ་སྟངས་དང་སྡོད་སྟངས་ཤེས་དགོས་རེད། མང་ཚོགས་ཀྱི་ལམ་དང་ལུགས་སྲོལ་ཤེས་དགོས་རེད། མང་ཚོགས་ཀྱི་རྒྱལ་ཁ་ལབ་མཁན་དེ་མཚོན་པར་བྱེད་པ་ལ་ཁྱད་ཆོས་ག་རེ་ཚང་དགོས་རེད། རེད་བ། དེ་སོང་ཙང་དེ་ང་ཚོ་ཀོན་ཊི་ཊི་གཅིག་པུ་གིས་འགྲིག་གི་ཡོད་མ་རེད། དེ་ལ་ངེས་པར་དུ་ཀོ་ལི་ཊི་དགོས་རེད། མང་ཚོགས་ཀྱི་དངོས་གནས་ཁོ་རང་འགྲོ་སྟངས་བྱས་པས་འོ་དེ་འདྲ་བྱས་ནས་ངས་འགྲེལ་བཤད་ཡག་པོ་རྒྱག་ཡོད་རེད་བ། དྲང་དགོས་ནས་ཐོབ་པ་ཙམ་གྱི་སྒོ་ནས་ཁོ་དེ་ལ་མང་ཚོགས་ཀྱིས་དཔེར་ན་རྒྱལ་ཁ་ཐོབ་མཁན་དེ་བརྩི་གི་མ་རེད་བ། དེ་ངས་གོང་དུ་ཞུས་པ་ནང་བཞིན་རེད་བ། ལི་པི་ཡ་གི་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་རེད་བ། ག་དཱ་ཕི་ལབ་མཁན་དེ་སྔོན་མ་ཁོ་རང་གི་བར་ན་ཅིག་མི་གཅིག་དབང་འཛིན་གྱི་གཞུང་འཛིན་བསྡད་པའི་སྐབས་སུ་འོས་ཤོག་གི་གྲངས་མང་པོ་སྒོ་ནས་ཐོབ་དགོས་རེད་ད། སི་རི་ཡ་ལ་ཨ་སཱད་ལབ་མཁན་དེ་ཁོ་རང་གི་དཔེར་ན་མི་གཅིག་དབང་འཛིན་གྱི་གཞུང་འཛིན་བསྡད་པའི་སྐབས་སུ་འོས་ཤོག་གྲངས་མང་པོ་སྒོ་ནས་ཐོབ་དགོས་རེད། ས་དཱམ་ཧུ་སེན་ལབ་མཁན་དེ་དངོས་གནས་ཨི་རག་གི་དཔེར་ན་ཁོ་རང་གི་གཞུང་འཛིན་བསྡད་པའི་སྐབས་སུ་གྲངས་མང་པོ་སྒོ་ནས་ཐོབ་དགོས་རེད། ཡིན་ན་ཡང་འོས་ཤོག་ཁོང་ཚོ་ལ་འོས་ཤོག་སྤྲད་མཁན་བྱུང་ལ། དེ་འོས་ཤོག་སྤྲད་པའི་སྐབས་སུ་འོས་ཤོག་བླུག་མཁན་དེ་ལ་ཕི་རི་ཨེན་ཕེར་ཡོད་རེད། ཁོ་རང་ལ་དངོས་གནས་ཁོ་རང་ཅིག་འཇིགས་སྣང་དང་ཞེད་སྣང་ཁྱོན་ནས་མེད་པའི་དངངས་སྐྲག་མེད་པའི་སྒོ་ནས་འོས་ཤོག་བླུག་ཡག་གི་གོ་སྐབས་དེ་རག་ཡོད་དེ་མ་རེད་ཟེར་ལབ་མཁན་དེ་དེ་རྒྱབ་ལྗོངས་ཆགས་དགོས་ར། འོ་དེ་སོང་ཙང་ད་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་མང་ཚོགས་ཀྱི་སྤེན་པ་ཚེ་རིང་མང་ཚོགས་ཀྱི་རྒྱལ་ཁ་ཐོབ་ཆོག་རེད་ལབ་ཡོད་ཆོག་ར། དེ་སྔ་དྲགས་རེད་ཟེར་ལབ་ཡིན་ད་ངས་རེད་བ། མང་ཚོགས་ཀྱི་རྒྱལ་ཁ་ཐོབ་པ་རེད་ཟེར་ལབ་ཡིན་དེ་ང་ཚོ་མང་ཚོགས་ཀྱི་གོ་རྟོགས་དང་ཤེས་རྟོགས་ཡག་པོ་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་མང་ཚོགས་ལབ་མཁན་དེ་གི་མིང་ཙམ་ཅིག་མ་གཏོགས་མང་ཚོགས་ཀྱི་ལམ་དང་ལུགས་སྲོལ་དང་། མང་ཚོགས་ཀྱི་མཚན་ཉིད་ལབ་མཁན་དེ་ཤེས་མཁན་དེ་དངོས་གནས་ཁོ་ར་ད་གྲངས་ཀ་སྒོ་ནས་བྱས་ན་ཉུང་ཉུང་མ་གཏོགས་ཡོད་མ་རེད་དྲན་གྱི་འདུག་རེད་བ། དེ་སོང་ཙང་མང་ཚོགས་ཀྱི་མཚན་ཉིད་མ་ཤེས། མང་ཚོགས་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། འོས་ཤོག་བླུགས་ནས་ཐོབ་ཆེད་དེ་མང་ཚོགས་ཀྱི་ཐོག་ནས་ཐོབ་པ་རེད་ཟེར་ལབ་མཁན་བྱུང་ར་དེ་ལབ་ན་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད་དེ། ད་དེ་འདྲ་བྱས་ནས་འདི་ནས་མི་ཁ་ཤས་ད་སྤེན་པ་ཚེ་རིང་ཡ་ད་ལོ་སླེབས་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་དེ་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཚར་རེད། སྐྱབས་མགོན་རིན་པོ་ཆེ་སྐུ་བགྲེས་པོ་ཆགས་ཚར་ཟེར། འབྲེལ་བ་ཁྱོན་ནས་མེད་ཆོག་ར་ད། སྐྱབས་མགོན་རིན་པོ་ཆེ་སྐུ་བགྲེས་པོ་ཆགས། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ད་དགུང་ལོ་བགྲེས་པོ་ཆགས་ཡོད། ང་ཚོ་གི་བོད་མི་སྒྲིག་འཛུགས་དེ་དངོས་གནས་ཁོ་ར་བཤིག་འགྲོ་ས་རེད། འཐོར་འགྲོ་ས་རེད། བརླག་འགྲོ་ས་རེད་བསམ་གི་ཡོད་པ་ཡིན་ན་དེ་ལ་ཡག་པོ་བདག་སྐྱོང་ཡག་པོ་བྱེད་ཤེས་མཁན་གྱི་མི་གཅིག་ཡར་བསྐོས་དགོས་ཀྱི་རེད་མ་གཏོགས་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་ཕེབས། ད་ང་ཚོ་གི་བོད་མི་སྒྲིག་འཛུགས་དེ་དངོས་གནས་ཁོ་ར་རྩ་གཏོར་འགྲོ་ས་རེད་ལབ་དུས་རྩ་གཏོར་བཏང་མཁན་མི་དེ་ཡང་བསྐྱར་ཡར་བཞག་བཞག་པ་ཡིན་ན། དེ་ནི་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་བ་ཙམ་རེད་ད། བོད་མི་སྒྲིག་འཛུགས་ལ་ཤ་ཚ་སེམས་ནང་ལབ་མཁན་དེ་ཚིག་སྟོང་རེད་བ། ཚིག་སྟོང་དོན་མེད་ཀྱི་རེད་ད། ཚིག་སྟོང་པ། དེ་ལ་དོན་ཁྱོན་ནས་མེད་འཇོག་དོན་དག་མེད་འཇོག་མིང་དང་དོན་མ་མཚུངས་པའི་དཔེར་ན་ཅིག་བོད་མི་སྒྲིག་འཛུགས་ལ་ཅིག་གཅེས་སྐྱོང་དང་དེ་ལ་ཞུ་འབོད་ཅིག་གི་དཔེར་ན་ཤ་ཚ་སེམས་ལ་ཡོད་ལ་ཡོད་མདོག་མདོག་བྱས་ཆོག་ར་དེ་རྫུན་མ་རེད་བ། དེ་ཚོ་རྫུན་མ་རེད་བ། དེ་སོང་ཙང་། ཨོ་ད་དེ་དོན་གྱི་དེ་ཡི་སྤྱི་བཏང་བཤད་ཡས་ཀྱི་ཆེད་དུ་ཡོང་ཡ་རེད་བ། སྤྱི་བཏང་ང་ཚོ་བོད་པའི་སྤྱི་བཏང་ལ་དངོས་གནས་ཁོ་རང་མང་ཚོགས་ཀྱི་ཏོག་ཙམ་ཅིག་ལམ་དང་ལུགས་སྲོལ་ལབ་མཁན་དེའི་ཐོག་ལ་དངོས་གནས་ཡག་པོ་ཅིག་གོ་རྟོགས་དང་ཤེས་རྟོགས་དགོས་རེད་ད། དངོས་གནས་དེ་ངེས་པར་དུ་དགོས་རེད་ད། དེ་མ་གཏོགས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མང་ཚོགས་ཀྱི་གསོལ་རས་དེ་ལག་པ་ལ་ད་ཅིག་རག་ཙམ་ཅིག་རེད་མ་གཏོགས་མང་ཚོགས་ཀྱི་གསོལ་རས་དེ་ང་ཚོ་བེད་སྤྱོད་བཏང་ཆ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད་ད། མི་གཅིག་གིས་དཔེར་ན་འོ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བླུག་རྒྱུ་ཡོད་མ་རེད། འོ་དེ་བྱེད་རྒྱུ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་བླུག་དགོས་རེད། ཕར་ཕྱོགས་དེ་བླུག་རྒྱུ་ཡོད་མ་རེད། འོ་དེ་འདྲ་ཅིག་མང་གཙོ་གི་ལམ་དང་ལུགས་སྲོལ་ནང་ལ་ཡོད་ཁོ་ར་མ་དེ་ཁྱོན་ཁོ་ར། དེ་ད་ང་ཚོ་གི་དེ་ཅིག་ང་ཚོ་གི་ད་ང་བསྡད་ས་གི་དཔེར་ན་འདིའི་ནང་ལ་རེད། ད་ཅི་ད་ང་ཚོ་གི་ཅིག་བོད་རིགས་ཚོགས་པ་ཚོགས་གཙོ་བསྐོས་པའི་སང་ཤོག་གུ་གཅིག་གི་ཏག་ཏག་ཁོ་ར་ཤོག་གུ་གྲུ་བཞི་དེ་འདྲ་ཁོ་ར་སྦ་ར་གང་ཁྱེར་ནས་འགྲོ་གི་རེད། མི་ཚང་མ་ལ་སྤྲད་བཞག་ད། ལབ་ནས། མིང་ཁོ་རང་ལབ་ནས་མིང་འདི་བླུགས་ཤོག་ཨ། མིང་འདི་བླུགས་འདི་བླུགས་ཨ་འདི་བླུགས་ཨ་འདི་བླུགས་ཨ་འདི་བླུགས། འདི་བླུགས་ཨ་འདི་བླུགས་ལབ་ནས་ཇོ་རིན་པོ། ངས་སྐྱེ་དམན་ཅིག་འཇུས་ཡིན་དེ་མ་གོ། སྐྱེ་དམན་ཅིག་ཚུར་འཇུས་ར་བ། སྐྱེ་དམན་དེ་ལ་ངས་ལབ་ཡིན་པ། འོས་ཤོག་ལབ་མཁན་དེ་ཨ་ཅག་ཁྱོད་རང་འོས་ཤོག་གི་དོན་དག་ཧ་གོ་གི་ཡོད་ལབ་ཡིན་པ་ངས་ཨ་ཅག་དེར། འོས་ཤོག་མཚན་ཉིད་ཧ་གོ་གི་ཡོད་ལབ་ཡིན། ག་བསམ་འགྲུབ་ལ་ག་ཡ་ག་ཡ་ག་ཡ་ན་ཟེར། ག་རེ་ན་ག་རེ་ལ་ཁྱོད་རང་ལག་པའི་ནང་ཤོག་གུ་དེ་ཚོ་འཁྱེར་བྱས་ནས་མི་ལ་སྤྲད་བྱས་ནས་མིའི་མིང་དེ་བླུགས་དེ་བླུགས་དེ་བླུགས་ལབ་པས་ན། དེ་ང་ཚོ་རྩ་བ་ཉིད་ནས་ཁོ་འདི་ཆགས་ཀྱི་ཡོད་མ་རེད་ད་ལས། མང་ཚོགས་ཀྱི་དངོས་གནས་ཁོ་རང་ལམ་དང་ལུགས་སྲོལ་ལབ་མཁན་དེ་ཐོག་རྩ་བ་ཉིད་ནས་ཡོད་མ་རེད། འོས་ལབ་མཁན་དེ། དཔེར་ན་ཤོག་གུ་ ཁྱོད་རང་བལྟས་ནས་འགྲིག་གི་རེད། ཤོག་གུ་གྲུ་བཞི་སྤྲད་བྱས་ནས་རོ། མིའི་མིང་རྩ་བ་ཉིད་ནས་ལབ་ཆོག་གི་མ་རེད་ལེ། དང་པོ་རང་ནས་ཁོ་ར་བོད་རིགས་ཚོགས་པའི་ཚོགས་གཙོ་སུ་ལ་འོས་པ་འདུག་རོ། ང་ཚོ་དཔེར་ན་བོད་རིགས་ཚོགས་པ་ལ་འདུག་ང་ཚོ་བསྡད་ཡོད་པའི་དཔེར་ན་བོད་རིགས་དོན་དག་བོད་རིགས་སྤུན་ཟླ་དོན་དག་ཕྱག་ལས་སུ་གིས་གནང་ས་རེད། སུ་གིས་འཇོན་ས་རེད། སུ་གིས་ཐུབ་ས་རེད། དེ་ང་ཚོ་དངོས་གནས་ཁོ་ར་ཅིག་བོད་རིགས་སྤུན་ཟླ་དཔེར་ན་སོ་སོ་རེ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 ་ནས་བསམ་བློ་བཏང་བྱས་ནས་བླུག་ཡ་རེད་མ་གཏོགས། ཤོག་གུ་ཅིག་ཁྱེར་འགྲོ་ན་དེ་སྦ་ར་གང་ཁྱེར་འགྲོ། མི་རེ་རེ་ལག་པ་བཤར་ནས་ཨོ་ཁོ་བླུག་ཨ། ཁོ་བླུག་ཨ། ཁོ་བླུག་ཨ། ཁོ་བླུག་ཁོ་བླུག་ད་དུང་ཨ་ཅག་དེ་ང་ལ་ག་རེ་ལབ་རེད། མ་རེད་བསམ་གྲུབ་ལགས། ཁོ་མི་ཡག་པོ་ཡོད་རེད་ལབ་སོང་། མི་ཡག་པོ་ཡོད་རེད་ལ། ཨ་ཅག་ཁྱོད་རང་གི་ཡག་པོ་ཡོད་རེད་ལབ་ཡོད་མ་གཏོགས། ཨ་ཅག་ཁྱོད་རང་ལ་ཡག་པོ་ཡོད་ན་མི་ཚང་མ་ལ་ཡག་པོ་ཡོད་པའི་ངེས་པ་ཡོད་མ་རེད། སྤྱིར་བཏང་ང་ཚོ་གི་མི་ཡག་དགོས་རེད། མི་གཅིག་པོ་ཡག་ན་འགྲིག་གི་མ་རེད་ལེ། ཚོགས་པ་ཡར་རྒྱས་བཏང་ཡ་ལ་མཉམ་དུ་དངོས་གནས་ཁོ་རང་ཏོག་ཙམ་ཉམས་མྱོང་དགོས་རེད། སེམས་ཤུགས་དགོས་རེད། དེ་ས་དང་། མི་ཡག་པོ་རྒྱུ་མཚན་ལ་ད་ཨ་ཅག་ཁྱོད་རང་གི་དགའ་བོ་ཉེ་བོ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ཁྱོད་རང་གི་དགའ་བོ་ཉེ་བོ་བྱས་ཁྱོད་རང་ལ་ཡག་པོ་ཡོད་ན། ང་ཚོ་གི་དངོས་གནས་མི་མང་གི་ཡག་དཔེར་ན་འགོ་ཁྲིད་ཡག་འདེམས་བྱས་པའི་སྐབས་སུ་མི་མང་ལ་དངོས་གནས་ཁོས་ཁོས་གི་ལས་ཀ་བྱེད་ཕྱོགས་བྱོས་རོགས། དེ་ཨ་ཅག་ཁྱོད་རང་ལ་ད་ལྟ་དཔེར་ན་ཅིག་དགའ་བོ་ཉེ་བོ་ཐོག་ནས་དཔེར་ན་འདི་བྱེད་སྟངས་བྱོས་རོགས། བྱམས་སྐྱོང་བྱེད་སྟངས་རོགས། འདི་བྱས་མ་བྱས་ངེས་མེད་རེད་ད་ལབ་ཡིན་པ་དེ་མོ། འོ་དེ་འདྲ་བྱས་པ་དང་། དེ་སོང་ལ་ད་ཅིག་དངོས་གནས་ཆབ་སྲིད་ཀྱི་དཔེར་ན་གར་དུ་ད་ང་ཚོ་ད་ལོ་དཔེར་ན་ཅིག་སྟ་གོན་གྱི་དཔེར་ན་འོས་སྒམ་དེ་ཆེ་ཕྱོགས་ཀྱི་དབང་དུ་བྱས་པ་ན་དེ་ནི་ད་དངོས་གནས་ཁོ་ར་དེ་ཚོ་དཔེ་ར་བ་ད་ཅིག་དེ་སོང་ད་ཅིག་ཆུ་ཚོད་24ལ་དཔེར་ན་འགྱངས་མ་ཆོག་དེ་ནི་ཡུན་རིང་པོ་ཅིག་བཞག་ར་བ། ཕར་འདི་བྱས་འདི་བྱས་དེ་བྱས་ན་ག་རེ་བྱེད་བྱེད་ར་བ། སོ་སོ་གི་སུ་གཅིག་གིས་ལབ་ཤེས་ཀྱི་མ་རེད་བ། འོས་ཤོག་དེ་དཔེར་ན་ད་ལོ་དཔེར་ན་རྐུ་མ་རྒྱག་ཡོད་མ་ལ་སུས་ཧ་གོ་གི་རེད། རེད་བ། དེ་སོང་ཙང་། དེ་ནས་ཅིག་འོས་ཤོག་བླུག་སྟངས་ང་ཚོ་བསམ་བློ་མང་པོ་བཏང་དགོས་རེད། ད་ཁྱོད་ཚོ་སེམས་པ་སྐྱོ་དགོས་ཡ་རེད་བ་ད། དཔེར་ན་བསོད་ནམས་ཨ་ནེ་ཐང་འདྲ་བོ་ཆ་བཞག་ན་ཁོང་གི་མཚན་ཁོ་ར་མེད་ཀྱང་མིང་ཁོ་ར་བཏོན། འོས་ཤོག་བླུག་ས་གི་ཁྱོན་ནས་ཁོ་ར་ས་ཁོ་ར་མེད་པ་བཟོས། དེ་ཚོ་ལ་ང་ཚོ་དངོས་གནས་ཁོ་ར་དམངས་གཙོ་ལབ་མཁན་དེ་ག་པར་ལབ་རེད། དམངས་གཙོ་ལབ་མཁན་དེ་དངོས་གནས་ག་རེ་ལབ་ཡོད་ཅེ་ན་ཕྱི་གསལ་ནང་གསལ་ངེས་པར་དུ་དགོས་ཀྱི་རེད་ད། ཕྱི་གསལ་ནང་གསལ་ལབ་མཁན་དེ་མེད་པ་ཡིན་ན་དམངས་གཙོ་གི་སྲ་བརྟན་ཁོ་རང་ཆགས་ཡོད་མ་རེད། དམངས་གཙོ་གི་གྲུབ་པའི་གྲུབ་ས་གྲུབ་སྟངས་ཡོད་ར། ད་གྲུབ་བྱེད་ཀྱི་སྒོ་ར་བ། ཕའུན་ཌེ་ཤན་ལབ་ར། ང་ཚོ་ཁང་པ་རྒྱག་ན་དངོས་གནས་ཁང་པའི་གི་དཔེར་ན་འདི་བྱོས་ར། རྨང་གཞི་བྱོས་ར། དེ་ཁོ་ར་མེད་པ་ཆགས་ཚར། ཕྱི་གསལ་ནང་གསལ་མེད་པ་ཡིན་ན། དེ་སོང་ད་ད་ལོ་སྤེན་པ་ཚེ་རིང་ཁོ་རང་འདྲ་བོ་བྱས་པ་ན་ཁོ་གི་དངོས་གནས་ཁོ་ར་ཊ་རན་སི་པེ་རེན་སི་ལབ་དུས་ཕྱི་གསལ་ནང་གསལ་བྱས་སོང་ཡ། ཕྱི་གསལ་ནང་གསལ་བྱས་པའི་དབང་དུ་བྱས་ན་མི་མང་མཉམ་དུ་ཐུག་མི་མང་ལ་དཔེར་ན་དྲི་བ་དྲིས་ལན་གྱི་གོ་སྐབས་སྤྲད། དེ་ནས་དེའི་ནང་ལས་མི་མང་དེ་ཚོ་ཁ་ཤས་དངོས་གནས་ཁོ་ར་ཅིག་གོ་རྟོགས་དང་ཤེས་རྟོགས་ཡོད་མཁན། སྤེན་པ་ཚེ་རིང་གིས་སྔོན་མ་ཁས་ལེན་དམ་བཅའ་བྱས་ནས་མ་འགྲུབ་པ་དེ་ཚོ་ཁོ་ལ་སྤེན་པ་ཚེ་རིང་ལ་100%ནས་100དྲི་བ་དྲིས་ཀྱི་རེད་བ། ཁྱོད་རང་ཡང་སྔོན་མ་ཡ་སྲིད་སྐྱོང་སླེབས་པའི་སྐབས་སུ་ཁྱོད་ཀྱིས་ནུས་པ་མཉམ་སྤུངས་བྱེད་ཀྱི་ལབ་ཡིན་པས། ད་ནུས་པ་མཉམ་སྤུངས་ག་ཚོད་ཅིག་སྤུངས་ཡོད། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ལབ་ཡིན་པས། རྡོག་རྩ་ག་པར་གཅིག་ཏུ་སྒྲིལ་ཡོད། རེད་བ། ད་དེ་ཚོ་དེ་གོ་སྐབས་ཁོ་རང་སྤྲད་ཡོད་མ་རེད་ཁྱོན་ནས། དེ་ནས་འོས་གཞི་ལྷན་ཁང་འགན་འཛིན་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་ལ་དགོས་མ་རེད་ཟེར་འགྲོ། འདས་པའི་སྐབས་སུ་ག་རེ་བྱས་པ་དེ་ཚོ་བཤད་ཆོག་མ་རེད། དེ་དངོས་གནས་ཁོ་རང་དེ་མང་གཙོ་ལབ་མཁན་དེ་དེ་སྤྱིར་བཏང་འོས་ཤོག་གི་ལམ་དང་ལུགས་སྲོལ་ལབ་མཁན་དེ། བཙན་བྱོལ་བོད་མི་གི་དཔེར་ན་ཅིག་ལམ་དང་ལུགས་སྲོལ་ར་མ་གཏོགས་འཛམ་བུ་གླིང་གི་ལམ་ལུགས་ལུགས་སྲོལ་དེ་མཐུན་གྱི་ཡོད་མ་རེད་ད། དངོས་གནས་མཐུན་གྱི་ཡོད་མ་རེད། འཛམ་བུ་གླིང་གི་དངོས་གནས་ཁོ་རང་མང་གཙོ་གི་རྒྱལ་ཁབ་ག་པ་ལ་ཕྱིན་པ་ན་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་གི་འོས་མི་དེ་ལ་དྲི་བ་དྲི་རྩད་བྱས་ནས་ཁོ་རང་སྔོན་མ་གི་དཔེར་ན་ལོ་5འི་ཁོ་ལ་པི་རི་སི་ཌེན་ཊི་ཡིན་ན་རེད། པི་རའིམ་མི་ནི་སི་ཊར་བསྡད་ན་ག་རེ་ཡིན་ན། དེ་མ་ཡིན་པ་ན་ཅིག་བློན་ཆེན་འདྲ་བོ་ཅིག་བསྡད་ཡོད་པ་ན་ལོ་5འི་ནང་ལ་ཁོས་བྱས་རྗེས་ག་རེ་བཞག་ཤག་ཁོས་གི་ག་རེ་བཞག་ཤག་དེ་ཚོ་ཚང་མ་མི་མང་གི་ཕར་དྲི་བ་དྲིས་ནས་དེ་ཚོ་འདི་བྱེད་ཀྱི་རེད། ཨ་ནི་ཁོ་རང་གི་ཁས་ལེན་དམ་བཅའ་བྱེད་ཚོ་ད་ག་ས་ཁ་སྐམ་ཚིག་སྐམ་མ་ཡིན་པ། དངོས་གནས་ཁོ་རང་ལག་ལེན་བསྟར་འདུག་དང་མི་འདུག་དེ་ཚོ་ཚང་མ་ལྟ་བྱས་ནས་འདི་བྱེད་ཀྱི་རེད་མ་གཏོགས། དེ་ཚོ་ད་སྤེན་པ་ཚེ་རིང་ད་ལོ་ང་ཚོ་ད་ཅིག་ཞུ་བ་ཅིག་ང་ཚོ་གི་བོད་མི་སྒྲིག་འཛུགས་ལབ་བསྡད་ན་མ་གཏོགས་ནས་ངས་ཅིག་བོད་མི་སྒྲིག་འཛུགས་ལ་མེད་ན་ཁ་བཏང་མེད་དེ། བོད་མི་སྒྲིག་འཛུགས་ལབ་མཁན་དེ་ལ་ང་ཚོ་ད་ཅིག་ཆེ་མཐོང་སྤྲད་འོས་པ་ཅིག་རེད་འདུག་བས། དྲང་པོ་ཡིན་ད། འོས་གཞི་ལྷན་ཁང་གི་འགན་འཛིན་ལ་ཅིག་དང་པོ་ཡར་སླེབས་པའི་དྲང་པོ་བྱེད་མཁན་ཞུ་བ་བྱེད་མཁན་ཅིག་ད་དེ་སྐབས་སུ་ཁོ་རང་གིས་དཔེར་ན་ཅིག་དཀོན་མཆོག་དཔང་དུ་བཙུགས་ཡོད་ཀྱི་རེད་བ། དེ་མ་གཏོགས་འོས་གཞི་ལྷན་ཁང་འགན་འཛིན་ལབ་མཁན་ད་ག་མ་ག་མི་དཀྱུས་མ་གང་བྱུང་མང་བྱུང་དེ་ནས་ཅིག་བསྟན་པ་གར་ཕྱིན་དེ་ཕྱིན་ཅིག་ནི་བཞག་གི་མ་རེད། མནའ་སྐྱེལ་དགོས་ཀྱི་རེད་བ། དེ་ལ་དུ་ང་ཚོ་མི་མང་གི་ཆེད་དུ་ཡར་བཞག་དགོས་རེད་བ། དེ་སོང་ཙང་། དེ་སོང་ད་ཕ་ཡུལ་འདྲ་བོ་ཆ་བཞག་པ་ན་དེ་ནི་ཤོག་གུ་ཁོ་ར་ཁྱེར་འགྲོ་གི་ལ་དོ། ཤོག་གུ་སྒམ་ལ་དོ། ད་པ་ལ་སི་ཊིག་གི་དཔེར་ན་བེག་འདྲ་བོ། དེ་འདྲའི་ནང་ལ་འོས་ཤོག་བླུགས་ནས་ད་ཁྱེར་ཕྱིན་པ་ཡིན་ན་ག་ཚོད་སྟོན་སྟོན་རེད་བ། ག་ཚོད་མེད་པ་བཟོ་བཟོ་རེད་བ། རེད་བ། དེ་ནང་ལ་དཔེར་ན་ང་ཚོ་འདྲ་བོ་ཅིག་ད་ཅིག་སོ་སོ་གི་དཔེར་ན་ཅིག་འོས་པའི་གི་དཔེར་གྲངས་འོས་ཤོག་དཔེར་ན་འོས་མི་འདྲ་བོ་བླུགས་ཡོད་ན་དེ་ཚོ་ལ་ཁོང་ཚོ་འདོད་པ་མེད་པ་ཡིན་ན་རེད་བ། འོས་སྒམ་ཁྱེར་མཁན་དེ་ཚོ་ག་ཚོད་སྟོན་སྟོན་ག་ཚོད་གཡུག་གཡུག་རེད་བ། དེ་ནང་དེ་གཅིག་ཁོ་ར་དེ་དམངས་གཙོ་གི་ལམ་དང་ལུགས་སྲོལ་མཐུན་གྱི་ཡོད་རེད། འོས་གཞི་ལྷན་ཁང་འགན་འཛིན་གྱིས་དེ་གཟིགས་ཡོད་མ་རེད། མཐོང་གི་ཡོད་མ་རེད། དེ་སོང་ན་ད་ང་ཚོ་གི་འོས་ཤོག་ལབ་མཁན་དེ་ད་ག་སེ་རེད་ལབ་ཡིན་པ་ངས། དེ་ལ་ཆེ་མཐོང་གང་ཡང་ཡོད་མ་རེད། འོས་ཤོག་ལབ་མཁན་ཟེར་ད་ག་སེ་རེད་ད་ཅིག་ སོ་སོ་དཔེར་ན་ཅིག་དགྲ་དགའ་གཉེན་སྡུག་གི་ཅིག་ལས་འགུལ་སྤེལ་ཡག་གི་ཆེད་དུ་འོས་ཤོག་ལབ་མཁན་དེ་མིང་ཙམ་གྱི་མིང་སྙན་པོ་ཅིག་རང་མ་གཏོགས། དོན་དང་མཐུན་པའི་སྒོ་ནས་དངོས་གནས་ཁོ་རང་མང་གཙོའི་ལམ་དང་ལུགས་སྲོལ་མཐུན་ནས། མང་གཙོའི་དངོས་གནས་ཆེ་མཐོང་སྤྲད་ས་གི་འོས་ལབ་མཁན་ཅིག་ར་འོས་ཤོག་ལབ་མཁན་ཅིག་དེ་རྩ་བ་ཉིད་ནས་ཁོ་རང་ཆགས་ཡོད་མ་རེད་ཟེར་ངས་ཞུ་ཡ་ཡིན་ད་དངོས་གནས། འོ་ཡ། ད་དེ་རིང་ང་ཐོན་དགོས་པའི་རྒྱུ་མཚན་དངོས་གནས། ང་ལ་ཁ་པར་བཏང་མཁན་ཁ་ཤས་བྱུང་སོང་། དེ་ཚོ་ལ་ངས་ལན་ཡག་པོ་རྒྱག་ཡོད། ཁ་ཤས་ངོས་ཀྱི་སྐད་ཆ་ཡག་པོ་བཤད་ཀྱི་འདུག་དེ་ཚོ་ཁོ་རང་ཚོ་ལ་ཡག་པོ་བཤད་མཁན་ཚོ་ལ་ཡག་པོ་བཤད་ཡོད། མི་ཤེས་ཤེས་མདོག་བྱས་ནས་གང་ཡང་ཧ་མ་གོ་བྱས་ནས་ཁྱོད་དཔེར་ན་ཅིག་སྤེན་པ་ཚེ་རིང་གཅིག་ལབ་རྒྱུ་གཉིས་ལབ་རྒྱུ་ལབ་མཁན་དེ་ཚོ་ལ་ཡག་ཐག་ཆོད་བཤད་ཡོད། ཁྱོད་རང་ཚོ་སྟོན་ཤོག་ལོ་ལྔའི་ལ། སྤེན་པ་ཚེ་རིང་གིས་དང་པོ་ཡིན་ན་2021ཁོ་ཡ་སྲིད་སྐྱོང་སླེབས་པའི་སྐབས་སུ་ཁོས་ཁས་ལེན་དམ་བཅའ་བྱེད་ཕྱོགས་དེ་ནས་གཅིག་རང་གཅིག་སྒྲུབ་པ་ཅིག་བསྟན་ཤོག་དང་། ད་དུང་ཁོ་ལ་སྐར་མ་5ཅིག་ལབ་ཡ་མི་འདུག་ཁ་པར་བཏང་ནས་ཅིག་ཁ་བདེ་བོ་བཤད་བསྡད་མ་གཏོགས། ལབ་རྒྱུ་ཡོད་མ་རེད། མི་མང་ཡ་དེ་ཚོ་མང་གཙོ་རེད། མང་གཙོ་ལབ་མཁན་ཅིག་ཁྱོད་ཚིག་ཙམ་པོ་དེ་མང་གཙོ་ལབ་མཁན་ག་འདྲ་ཅིག་ལབ་ཡོད་ལབ་ཡིན་པ། ལབ་ཡ་མི་འདུག་ཡ། ཚིག་ཅིག་དྲང་པོ་ཡིན་ན་དཀོན་མཆོག་དེ་ཙང་མང་གཙོ་ལབ་མཁན་དེ་གྲངས་ཀྱི་སྒོ་ནས་ཅིག་མི་མང་པོ་རྒྱུ་མཚན་གྱིས་གྲངས་ཅིག་མང་གཙོ་ལབ་མ་རེད། མང་གཙོ་ལབ་མཁན་དེ་མི་གྲངས་ཀ་མང་པོ་ཡོད་པ་ཅིག་ལ་དེ་ལ་དངོས་གནས་ཁོ་རང་ཁྱད་ཆོས་དགོས་རེད། དེ་ལ་དངོས་གནས་སྤུས་དག་དགོས་རེད་དངོས་གནས་ཁོ་རང་། དེ་སོང་ན་འོས་ཤོག་བླུག་མཁན་དེ་ཚོ་རྒྱབ་ལྗོངས་ཡག་པོ་ལྟ་དགོས་རེད་བ། འོས་ཤོག་གྲངས་ཀ་ཡོད་པ་ནི་ཆུ་ཚོད་40ཟེར་རེད་པ་ནི་སྒུག་བཅུག་ཡ་ཅོ། འཛམ་བུ་གླིང་གི་ལུགས་སྲོལ་ཡོད་མ་རེད། དེ་སོང་ཙང་། ད་དེ་འདྲ་འདྲ་བོ་བྱས་ནས། ད་ཅིག་སྟ་གོན་གྱི་འོས་ཤོག་དེ་ཚར་བ་རེད་དེ། ད་དངོས་གཞི་འདྲ་བོ་བྱས་ནས་ཞེ་དྲག་ད་སྤེན་པ་ཚེ་རིང་ཁོ་རང་དཔེར་ན་ད་སྲིད་སྐྱོང་ཐོབ་པའི་ད་ཁོ་རང་ཡང་ཅིག་ཡར་སླེབས་པའི་འདྲ་བོ་ཅིག་རེད་འདུག་བ། ཡིན་ན་ངས་ཀྱི་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་མང་གཙོ་གི་དཔེར་ན་རྒྱལ་ཁ་ཐོབ་པ་ལབ་མཁན་ཅིག་ར་དེ་ངས་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད་ཟེར་ཞུ་ཡ་ཡིན་ད། མང་གཙོ་ལབ་མཁན་དེ་ངས་སྤྱིར་བཏང་གོང་དུ་རྒྱས་ཤིང་རྒྱས་པ་དངོས་གནས་ཁོ་རང་མང་གཙོ་ལབ་མཁན་ག་འདྲ་ཅིག་ལ་ལབ་དགོས་རེད། མང་གཙོ་གི་མཚན་ཉིད་ག་རེ་རེད། མང་གཙོ་ལབ་མཁན་དེ་མང་གཙོའི་རྒྱལ་ཁ་ལབ་མཁན་དེ་ལ་ཁྱད་ཆོས་ག་རེ་ཚང་དགོས་ཡོད་མེད་རེད་བ། དེ་ངས་རྒྱས་ཤིང་རྒྱས་པ། དང་པོ་ང་སྐད་ཆ་འགོ་ཚུགས་དུས་ངས་བཤད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ད་སེམས་ཆུང་བྱེད། ཡིན་ན་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ། ད་ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཅིག་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་དེ་ཚོ། ད་གཞིས་ཆགས་ཚང་མ་ལ་ཁོ་རང་གིས་སྐོར་ར་རྒྱབ་བསྡད་བྱེད་རེད་བ། སྐོར་ར་རྒྱབ་ནས་ད་སྐོར་ར་རྒྱབ་ནས་བསྡད་བྱེད་ད་མ་ནི་པུ་ལེ་ལ་དུ་གཡོ་སྒྱུ་མགོ་སྐོར་བཏང་བྱས་ནས་ད་ཁོ་རང་འོས་ཤོག་ད་དེ་ཚོ། དེ་ཚོ་ལ་ང་ཚོ་གི་མང་གཙོ་གི་རྒྱལ་ཁ་ལ་ཡིན་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་ལབ་མཁན་དེ་ཡོད་ལབ་པས་ན་ཏོག་ཙམ་སྔ་དྲགས་མཁན་འདྲ་བོ་ཞིག་ད་མ་འོངས་པ་ག་ལེ་ག་ལེ་ད་ང་རང་ཚོ་གི་ན་གཞོན་ཕོ་མོ་དེ་ཚོ། ཤེས་བྱ་ཡོན་ཏན་གྱི་ཐོག་ནས་དངོས་གནས་ཡག་པོ་ཅིག་དཔལ་གྱིས་ཕྱུག་པ་དེ་ནས་ཅིག་དཔེར་ན་འཛམ་བུ་གླིང་གི་དཔེར་ན་ཅིག་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དེ་ཤེས་རྟོགས་ཡག་པོ་ཡོད་མཁན་ད་མ་འོངས་པ་ག་ལེ་ག་ལེ་སླེབས་སོང་ན་ད་དངོས་གནས་ཁོ་རང་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་ལབ་མཁན་དེ་ད་ཅིག་ང་ཚོ་ངེས་པར་དུ་མིང་དོན་མཐུན་པའི་མང་གཙོ་དེ་ལ་ད་གོ་སྒྲིག་བྱེད་ཐུབ་པའི་ང་ཚོ་རེ་བ་བྱེད་ཆོག་གི་རེད་ད། ད་ལྟ་ང་རང་ཚོ་ན་གཞོན་ཕོ་མོ་དེ་ཚོ་དངོས་གནས་ཁོ་རང་ཅིག་ཉེ་རིང་ཆགས་སྡང་མེད་ཀྱོག་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་དཔེར་ན་ཤེས་བྱ་ཡོན་ཏན་ཐོབ་ཀྱོག་ད་དེ་བྱས་ནས་འཛམ་བུ་གླིང་གི་ཤེས་བྱ་ཡོན་ཏན་ཡིན་ན་ད་འཛམ་བུ་གླིང་གི་ནང་ལ་མང་གཙོ་ལབ་མཁན་དེ་ཚོ་ལ་དཔེར་ན་ག་འདྲ་ཅིག་གུས་ཞབས་དང་བརྩི་བཀུར་བྱེད་དགོས། མང་གཙོ་ལབ་མཁན་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་མེད་དེ་ཚོ་ཚང་མ། དེ་སོང་ཙང་ད་ཅིག་དེ་འདྲ་འདྲ་བོ་བྱས་ནས་ད་ཅིག་ང་ཚོ་མ་འོངས་པ་ད་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་ལབ་མཁན་དེ་ཅིག་ང་ཚོ་ད་འཛུགས་སྐྲུན་ཡོང་ཡ་རེད་བ། དེ་མ་གཏོགས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་གི་མང་གཙོ་སྐྱབས་མགོན་རིན་པོ་ཆེའི་གསོལ་རས་རེད། མང་གཙོ་ལ་དེ་ཚོ་ད་ག་ས་མིང་སྐམ་པོ་རེད། ད་དངོས་གནས་རེད། དེ་སོང་ཙང་མང་གཙོ་གི་གསོལ་རས་དེ་རག་པ་ཙམ་རེད། མང་གཙོ་གི་གསོལ་རས་ལབ་མཁན་དེ་ང་ཚོ་བེད་སྤྱོད་བཏང་ཤེས་པ་བྱེད་དེ། དེ་དངོས་གནས་ཆུད་ཟོས་སུ་མ་འགྲོ་བ་བྱེད། མང་གཙོ་གི་གསོལ་རས་དེ་ལ་དངོས་གནས་མཐོང་བཞག་མཐོང་སྤྲད་རེད་བ། དེ་ནི་ངེས་པར་དུ་ང་ཚོས་བྱེད་དགོས་རེད་མ་གཏོགས་རེད་བ། དེ་མ་ཡིན་པ་དེ་ནི། གྲངས་མང་བའི་རྒྱུ་མཚན་ང་ཚོ་མང་གཙོ་ལབ་མཁན་བརྗོད་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། མང་གཙོ་ལབ་མཁན་དེ་ལ་མཚན་ཉིད་ཚང་དགོས་རེད། ཀོན་ཊི་ཊི། ཀོ་ལི་ཊི་ལབ་མཁན་གཉིས་ཆ་ཡོད་རེད། དེ་འཛམ་བུ་གླིང་གི་ལུགས་སྲོལ་རེད། ཀོན་ཊི་ཊི་ལབ་དུས་གྲངས་ཀྱི་སྒོ་ནས་མང་པ་ཡིན་པ་ཅིག་ལ། ཀོ་ལི་ཊི་ལབ་མཁན་དེ་བླུག་མཁན་གྲངས་མང་བ་ནང་བཞིན་བླུག་མཁན་དེ་ཚོ་ལ་མང་གཙོ་གི་ཉམས་དང་རྟོགས་པ་ཡོད་ཀྱོག་བླུག་པའི་སྐབས་སུ་ནི་fair and free རེད་བ། དེ་སོང་ཙང་ཅིག་འཇིགས་སྣང་དང་ཞེད་སྣང་མེད་པ། རང་དབང་དང་ལྡན་པའི་གི་འདུག་བླུག་ཡ། དེའི་ཐོག་ལ་གནོན་ཤུགས་སྤྲད་མཁན་མེད་པ། དེའི་ཐོག་ལ་དེ་ནི་སོ་སོ་ལ་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་པ། འོ་དེ་འདྲ་ཅིག་ལ་ད་དེ་འདྲ་ཅིག་ནི་ཡར་བླུགས་བྱས་ནས་དངོས་གནས་ཁོ་རང་གྲངས་མང་པོའི་སྒོ་ནས་མི་དེ་ཐོབ་པ་ན་100%ནས་ད་ཁོ་ལ་མང་གཙོ་གི་དངོས་གནས་ཁོ་རང་རྒྱལ་ཁ་ཐོབ་པ་ཡིན། རྒྱལ་ཁ་ཐོབ་མཁན་ལབ་མཁན་ཅིག་དེ་འདྲ་ཅིག་ནི་ངོས་འཛིན་བྱེད་ཡ་ཁོ་རང་ཚོ། ཨོ་ད་དེ་བྱས་རོགས། དེ་ནས་ད་ཅིག་ད་དངོས་གཞི་གི་ད་ཅིག་སྟ་གོན་དེ་ཚར་བ་རེད། ད་དངོས་གཞིའི་སྐབས་སུ་ད་ད་ལྟ་ང་ཚོ་གི་དངོས་གནས་ཁོ་རང་སྤྱི་འཐུས་ཅིག་ད་ལྟ་དཔེར་ན་ཅིག་སྟ་གོན་སྐབས་སུ་ནོར་བ་དང་འཁྲུལ་པ་ཤོར་ཀྱོག་དེ་ཚོ་བསམ་བློ་ཡག་པོ་བཏང་། དངོས་གནས་ཁོ་རང་ཡག་བཞག་ཀྱོག་དེ་ཚོ་བཞག་ཡོད་པ་རེད་འདུག་དམ་བསམ་བློ་ཡག་པོ་བཏང་ནས་ད་ཅིག་དངོས་གཞིའི་ཐོག་ལ་དཔེར་ན་ཅིག་དེ་ལ་ནོར་བཅོས་འདྲ་བོ་བྱས་འདུག་ན་ནོར་བཅོས་བྱེད་དགོས་དེ་དངོས་གནས་གལ་ཆེན་པོ་རེད་ད། ང་རང་ཚོ་དངོས་གནས་ཁོ་རང་ཅིག་ད། ལབ་བསྡད་ན་འགྲིག་གི་ཡོད་མ་རེད། ད་ཅི་ད་དངོས་པོའི་གནས་ཚུལ་དེ་ ཅིག་དངོས་པོའི་གནས་ཚུལ་གྱི་དབང་དུ་བྱས་ན་དེ་བདེན་པ་རེད་བ། དྲང་པོ་རེད་བ། རྒྱལ་ཁབ་མེད། ལུང་པ་མེད། ད་ཅིག་ངོ་སྤྲོད་ལག་ཁྱེར་ངོས་ནས་མཚན་ཉིད་དང་ལྡན་པ་ཅིག་མེད་པའི་སྐབས་དུ་ང་ཚོ་མང་གཙོ་གི་ཐོབ་ཐང་ལབ་མཁན་དང་འོས་ལབ་མཁན་དེ་ལ་ང་ཚོ་ཆེ་མཐོང་ཞེ་དྲག་དཔེར་ན་མཐོང་གི་མི་འདུག་བ། ང་ཚོ་ད་ག་ས་མི་གཅིག་ལ་དཔེར་ན་འོས་ཤོག་བླུག་དགོས་སོ། མི་གཅིག་གི་མིང་ཙམ་གྱི་སྐོར་ལ་བདེན་པ་ཙམ་གྱི་མི་གཅིག་མི་བདེན་པ་མི་གཅིག་བདེན་པ་ཙམ་རེད་དོ། དེ་རྩ་བ་ཉིད་ནས་མ་རེད་ད། མང་གཙོ་དངོས་གནས་ཁོ་ར་ཅིག་མཚན་ཉིད་དང་ལྡན་པའི་དཔེར་ན་མང་གཙོ་རང་བཙན་དཔེར་ན་རོ་རང་དབང་དང་ལྡན་པའི་རྒྱལ་ཁབ་དེ་ཚོའི་ནང་འོས་ཤོག་གཅིག་གི་དོན་དག་ལ་བསད་རེས་གཏུབ་རེས་བྱེད་ཀྱི་ཡོད་རེད། འོས་ཤོག་ལབ་མཁན་དེ་གི་ཧ་ལས་ཀྱི་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་ར་མི་སྡུག་པ་ཅིག་ཡར་སླེབས་སོང་ཟེར་ན་སྤྱི་ཚོགས་ནང་ལ་མ་ཤེས་པ་དང་མ་བདེ་བ་བཟོས་ནས་སྤྱི་ཚོགས་ཀྱི་དངོས་གནས་ཁོ་ར་བདེ་འཇགས་ཚང་མ་དཔེར་ན་རྩ་མེད་བཏང་གི་རེད་ཟེར་ལབ་མཁན་དེ་ང་ཚོ་གི་འཛམ་བུ་གླིང་ཕྱི་རྒྱལ་ཅན་ཚང་མས་དེ་ལབ་དགོས་རེད། དེ་སོང་ཙང་འོས་ཤོག་བླུགས་པའི་སྐབས་སུ་གཟབ་གཟབ་བྱས་ནས་བསམ་བློ་བཏང་སྟེ་བླུག་དགོས་རེད་ལབ་མཁན་དེ། རྒྱུ་མཚན་དེ་ལ་བརྟེན་ནས་ལབ་དགོས་ར། སོ་སོ་སྒེར་གཅིག་པུ་དོན་དག་ལ་མ་རེད། སྤྱི་པ་ལ་བསམ་བློ་བཏང་བྱས་ནས་ཁོ་ནམ་རྒྱུན་ཁོ་དངོས་གནས་ཉེ་རིང་ཆགས་སྡང་། ནམ་རྒྱུན་ཁོ་ལ་དངོས་གནས་ཁོ་ར་ཕྱོགས་ཞེན་གྱི་དཔེར་ན་བློ་ཤུགས་ཆེན་པོ་ཡོད་ཀྱོག་ནམ་རྒྱུན་ཁོ་ལ་དངོས་གནས་ཁོ་ར་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་ག་ལ་ད་ཅིག་ཀུན་སློང་མེད་མཁན། ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་བསྒྲིལ་ནས་ཁྲིད་ཡས་ཀྱི་འདུན་པ་མེད་ཀྱོག་གི་མི་གཅིག་ཡར་བཞག་པ་ཡིན་ན་རོ། བཞག་མཁན་གྱི་མི་གཅིག་གི་འོས་ཤོག་བླུགས་ནས་བཞག་པ་ཡིན་ན་ཁོ་ཡར་སླེབས་སོང་ཟེར་ན་རོ། དེ་ང་ཚོ་གྱོང་དེ་ཆོལ་གསུམ་བོད་རིགས་སྤུན་ཟླ་ལ་གྱོང་རག་དགོས་རོ། དེ་ཚོ་ང་ཚོ་ལབ་པ་རེད་ད། དེ་སོང་ཙང་། དེ་སོང་ཙང་མང་གཙོ་གི་གོ་བ་དང་གོ་རྟོགས་ཡོད་མཁན་དེ་ཚོ་ག་དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཡར་བླུགས་པའི་སྐབས་སུ་སོ་སོ་གཅིག་པུ་ལ་བསམ་བློ་བཏང་གི་མ་རེད། ག་ལོ་མང་གཙོ་གི་གོ་རྟོགས་དང་ཤེས་རྟོགས་ཡོད་ར། མང་གཙོ་ལབ་དང་མང་གཙོ་ལབ་ཡིན་སྐབས་སུ་སྒེར་དང་དཔེར་ན་ཅིག་སྤྱི་པ་བྱས་ན་སྤྱི་པ་གཙོས་འཛིན་མཁན་ཅིག་ལ་མང་གཙོ་ལབ་དགོས་ར། དེ་འདྲ་བྱེད་མཁན་ཅིག་གིས་སྤྱི་པ་ལ་དངོས་གནས་ཁོ་ར་ཅིག་ཆ་ཚང་དཔེར་ན་སྤྱི་པ་གཏོར་བཤིག་བཏང་མཁན། དཔེར་ན་ལོ་ལྔ་དེ་ལག་པ་སྟོང་པ་སྟོང་རྐྱང་འགྲོ་མཁན་ཅིག་ཡང་བསྐྱར་ཡར་འདེམས་གི་མ་རེད་བ། དེ་བཀར་རྐྱང་བ་ད། མང་གཙོ་གི་རྒྱལ་ཁ་རེད་འདུག་དང་མི་འདུག་དེ་ལ་བལྟས་ན་ཧ་གོ་གི་རེད་བ། ཁོ་ལ་ཡར་དཔེར་ན་ཡང་བསྐྱར་ལོ་ལྔ་བཞག་དཔེར་ན་བཞག་འོས་པ་ཅིག་ཁོས་ག་རེ་བྱས་ཡོད་རེད་ལོ་ལྔའི་ནང་ལ། ངས་སྒེར་གྱི་སྐོར་རྩ་བ་ཉིད་ནས་ཁོ་ར་སྤེན་པ་ཚེ་ལ་མ་དགའ་བ་བྱས་མེད་ད་དངོས་གནས་མེད། ཅེས་ཆུ་ཕུ་རུ་ག་དཔེར་ན་མཐོང་ཡ་དཔེར་ན་ང་གཉིས་ཅེས་མཐོང་རེས་བྱེད་མཁན་འབྲེལ་བ་མེད་རེད་བ། མཐོང་རེས་བྱས་ནས་འབྲེལ་བ་ཡོད་པ་ནས་སྒེར་གྱི་སྒོ་ནས་ཞི་མོལ་བྱུང་དུ་མ་ཉེས་ཁ་ཡོད་བྱེད་དགོས་ཟེར་གྱི་ཡོད་མ་རེད་བ། དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་རེད་དེ། ཅེས་སྤྱི་ཚོགས་དྲ་རྒྱའི་ཐོག་ནས་དཔེར་ན་སྤྱི་པ་ལ་དཔེར་ན་ཅེས་སྐད་ཆ་བཤད་པའི་སྐབས་སུ་དེ་ལ་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་སྐད་ཆ་བཤད་དགོས་རེད། ནོར་བ་དང་འཁྲུལ་བ་སུ་ཡིན་ན་ཅིག་ནོར་བ་འཁྲུལ་བ་བྱས་སོང་ཟེར་ན་སུ་ཡིན་ན་དཔེར་ན་ཆ་ཆུང་མེད་པ་དཔེར་ན་ཏག་ཏག་ཁོ་ར་དེ་ལ་མ་འདི་བྱེད་དགོས་རེད་མ་གཏོགས། ཤེས་མཁན་དེ་དཔེར་ན་མི་ཆེན་པོ་རེད་ཤག་ཡིན་ན་ཡང་དཔེར་ན་བླ་མ་རེད་ཤག་གོ་གནས་ཆེན་པོ་འདུག་བྱས་སོང་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་སོང་ཙང་བདེན་པ་དོན་གྱི་དྲང་པོ་དྲང་རྐྱང་སྒོ་ནས་གཏམ་བཤད་བྱེད་ཡོད་རེད་བ། དེ་སོང་ཙང་ད་ཅིག་དངོས་གཞིའི་སྐབས་སུ་དངོས་གནས་ཁོ་ར་ད་ཅིག་དེ་ལ་ནོར་འཁྲུལ་འདྲ་པོ་བྱེད་ཡ་དང་ཅིག་ཐོས་བསམ་ཡང་དངོས་གནས་ཡག་པོ་བྱེད། དེར་བསམ་བློ་འདྲ་པོ་བཏང་སྟེ་བཏང་ཡ་ཡོད་ན། ད་ནོར་བཅོས་བྱེད་ཡ་འདྲ་པོ་ལྷག་ཡོད་ན་ནོར་བཅོས་བྱེད་ཡ་གི་ད་ལྟ་དུས་ཚོད་ཡོད་རེད། ད་ནོར་བཅོས་བྱེད་ཡ་གི་དུས་ཚོད་མེད་པ་ཡིན་ལྷག་མེད་པ་ཡིན་ན་མ་འོངས་པ་དཔེར་ན་མང་གཙོ་ལབ་མཁན་དེ་ངེས་པར་དུ་ང་ཚོ་གི་ཏོག་ཙམ་གོ་རྟོགས་དང་ཤེས་རྟོགས་ཡོད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། རྟག་པར་རེ་ཞིག་དཔེར་ན་འདི་འདྲ་འདྲ་པོ་བྱས་བསྡད་པ་ཡིན་ན། དེ་ནས་ང་ཚོ་ད་དངོས་གནས་ཁོ་ར་ཅིག་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་མཚན་ཙམ་གྱིས་རེད། དེ་ནས་ཁོང་གིས་སྐུ་ངལ་བསྐྱོན་ནས་དངོས་གནས་ཁོ་ར་འཛུགས་སྐྲུན་བྱས་པའི་མིང་དང་ལྡན་པའི་དཔེར་ན་བོད་མིའི་སྒྲིག་འཛུགས་དེ་ད་ལྟ་ཡོད་པ་དེ་ངས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ད། སྐྱབས་མགོན་རིན་པོ་ཆེ་ཡི་དཔེར་ན་སྐུ་ངལ་བསྐྱོན་པའི་བོད་མིའི་སྒྲིག་འཛུགས་དེ་ད་ལྟ་ཁོ་ར་ང་ཚོ་ཅིག་རྡ་རམ་ས་ལར་ལྷག་ཡོད་པ་ལྷག་བསྡད་པ་ནི་ངས་ཡིད་ཆེས་བྱེད་ཀྱི་མེད་ད། དངོས་གནས་དྲང་པོ་ཡིན། མ་འོངས་པར་དངོས་གནས་ཁོ་ར་སྲ་བརྟན་ཡོང་དགོས་ཀྱི་ཡོད་པ་ན། ཨ་ནི་འོས་ཤོག་བླུག་ད་དེ་འདྲ་མ་རེད་ཞུ་ཡིན། ཨོ་ཐུགས་རྗེ་གནང་།